ད་ང་ཚོ་ད་ལྟ་སྒང་ནས་ཤོག་གུ་ཁ་ཤས་ཤིག་འགྲོ་ཡོད་རེད། ད་ཡིན་ན་འདི་ཆ་ཚང་བང་བསྒྲིགས་ནས་འགྲོ་ཡོད་མ་རེད། ད་མང་པོ་འདི་མང་འདི་ཚང་མ་འགྲོ་སྟངས་གཅིག་པ་འདྲ་ཅིག་རེད། ག་རེ་ལབ་ན། ནམ་རྒྱུན་ང་ཚོ་སོ་སོ་ལ་སྐྱོན་བྱ་མ་འགྲིག་པ་ག་རེ་བྱུང་ན། ཕར་ཕྱོགས་མི་གཞན་དག་ཅིག་ལ་ཕར་མཛུབ་གུ་འཛུགས་ར། སོ་སོ་གི་འདི་ངའི་ལས་ཀ་བྱེད་སྟངས་ནོར་བ་ལ་བརྟེན་ནས་སྐྱོན་འདི་བྱུང་རེད་ཟེར་ནས་སོ་སོའི་སྐྱོན་ངོས་ལེན་བྱེད་ཡ་དེ་དཔེ་ཁག་པོ་ཡོད་ར། གལ་སྲིད་སྐྱོན་ངོས་ལེན་འདྲ་བོ་བྱེད་པ་ཡིན་ན་ལུང་པ་གི་ལུགས་སྲོལ་འདྲ་པོ་དང་གཅིག་མིའི་མདུན་ལ་ཡིན་མདོག་ཁ་པོ་འདྲ་བོ་བྱེད་ཡ་འདྲ་བོ་བྱེད་མ་གཏོགས་དངོས་གནས་འདི་ཏོག་ཙམ་ཁག་པོ་ར། བྱས་ཙང་ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་མཁན་ཅིག་ཡིན་ན། བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་མཁན་ཅིག་ཡིན་ན། བྱས་ཙང་ད་ད་ལྟ་བར་དུ་མི་ལ་ཕར་སྐྱོན་བཙུགས་བསྡད་ཡ་དེ་ཚང་མ་ཚུར་བརྗེ་པོ་བརྒྱབ་ནས་ད་སོ་སོ་ལ་ཚུར་སྐྱོན་བཙུགས་དགོས་ཀྱི་རེད། སོ་སོའི་ལས་ཀ་ལ་ནོར་འཁྲུལ་ག་རེ་འགྲོ་གི་འདུག་དེ་བལྟ་དགོས་རེད། ད་ད་ལྟ་བར་དུ་དེ་འདྲའི་གསུངས་བསྡད་ཀྱི་རེད། བྱས་ཙང་ད་དེ་ཡིན་དུས་ད་དེ་ནི་མ། ད་ངས་དངོས་གནས་དྲང་གནས་ཀྱི་སོ་སོ་ལ་གནོད་པ་བྱེད་མཁན་གྱི། ང་ལ་ནོར་འཁྲུལ་ཤོར་བཅུག་མཁན། ང་ནོར་འཁྲུལ་ཤོར་བཅུག་མཁན་གྱི་ད་དགྲ་འདྲ་བོ་དེ་དངོས་གནས་དེ་གཙོ་བོ་དེ་སུ་ཡིན་པ་ད་དེ་རིང་ངས་ངོ་ཤེས་སོང་ཟེར་ནས་ད་དེ་མན་ཆད་སྐད་ཆ་འདི་བཤད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་གི་བར་དུ་དེ་ལ། ད་གིན་སྔོན་ལ་ང་ཚོ་སྐད་ཆ་ཅིག་བྱུང་སོང་། འདི་ནི་མ་ཅིག་སྤྱོད་འཇུག་གི་ཚིག་དེ་འདྲའི་ཁ་ཤས་ཅིག་ད་གིན་ཡོད། ད་འདི་ཚིག་མཐའ་མ་དེ་དེ་འདྲའི་གི་ནང་ནས་ཚིག་ཁ་ཤས་ཅིག་ལབ་ཀྱི་ཡིན་རྗེས་ལ། ལགས་སོ། ལགས་སོ། ད་དང་པོ་དེ་ཚིག་མཐའ་མ་དེ། ད་འདི་ག་ལབ་དགོས་རེད་ཟེར་ན་འདི་རེད་ད། ཚིག་མཐའ་མ་དེ་ལ། ད་ང་ཚོ་ཁ་སང་ང་ཚོ་སྐད་ཆ་བྱུང་སོང་། བདག་གཞན་མཉམ་བརྗེ་ལབ་དུས། བདག་ཟེར་ན་རང་བྱེད། གཞན་ཟེར་ན་ཕར་ཕྱོགས་གཞན་བྱེད། རང་དང་གཞན་བརྗེ་པོ་རྒྱག་དགོས་རེད་ལབ་དུས། ང་ཕར་ཁྱེད་རང་ཆགས་འགྲོ་གི་རེད། ཁྱེད་རང་ང་ཆགས་ཀྱི་རེད་ལབ་དགོས་པ་མ་རེད། སྐད་ཆ་འདི་མདོར་བསྡུས་ན། སྐད་ཆ་འདི་ཁ་ཐུག་བཤད་ན་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་རང་གཅེས་འཛིན་ཟེར་ནས་གལ་ཆེ་ཤོས་དེ་སོ་སོ་བརྩི་དགོས་ར། གལ་ཆེ་ཤོས་དེ་སོ་སོ་མ་བརྩི་བ་བྱས། གལ་ཆེ་ཤོས་དེ་ཕར་ཕྱོགས་གང་ཟག་གཞན་གཅེས་འཛིན། གང་ཟག་གཞན་དེ་གལ་ཆེ་བ་བརྩི། རང་དེ་གལ་ཆུང་བ་བརྩི་བ་ཡིན་ན། ཨ་ནི་བརྩི་བ་ཡིན་ན། ཨ་ནི་བརྩི་དགོས་རེད་ཟེར་ནས་ད་འདི་གི་སྐོར་ལ་བཀའ་མོལ་མང་པོ་ཅིག་གསུངས་ནས་ད་མཐའ་མ་འདི་ལ་ཚིག་མང་སྡོམ་བརྒྱབ་དུས་ཚིག་འདི་རེད། མང་དུ་བཤད་ལྟ་ཅི་ཞིག་དགོས། བྱེད་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། འདི་གསུངས་རེད། སངས་རྒྱས་བཅོམ་ལྡན་འདས། སྟོན་པ་བཅོམ་ལྡན་འདས་དང་ང་ཚོ། ཐོག་མའི་ཆ་ལ་སྐད་ཆ་བཤད་ན་ང་ཚོ་ཕར་ཚུར་གཅིག་པ་གཅིག་རྐྱང་རེད། ད་ད་ལྟ་ང་རང་ཚོ་མི་དཀྱུས་མ་ད་ག་རང་ལྷག་ཁོ་རང་ཅིག་ལོ་2500་སྔོན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་ཅིག་ཆགས་བསྡད་ཡོད་ར། བྱས་ཙང་ད་འདི་ག་འདྲས་བྱུང་རེད་ལབ་ན། སྐད་ཆ་མདོར་བསྡུས་ན། སངས་རྒྱས་ནི་ང་ཚོ་སོ་སོའི་གི་དོན་དག་རྐྱང་རྐྱང་བསམ་བློ་བཏང་། གལ་ཆེ་ཤོས་དེ་སོ་སོ་བརྩིས་ནས་བསྡད་པ་ཡིན་ཙང་ད་ལྟ་བར་དུ་ལྷག་པ་རེད། ད་ཆ་སྟོན་པས་གལ་ཆེ་ཤོས་དེ་གཞན་བརྩི་བ་ཡིན་ཙང་ཨ་ནི་ཁོ་རང་ང་ཚོ་ཚང་མས་ཕྱག་འཚལ་དགོས་ཡ་གི་སངས་རྒྱས་ཟེར་ཡ་དེ་ཆགས་པ་རེད། འདི་རེད། ད་འདི་གི་འོག་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། བདག་གཞན་མཉམ་བརྗེ་ཟེར་ཡ་དེ་ད། གཞན་གཅེས་པར་མ་འཛིན་པ་བྱས་རང་གཅེས་པར་འཛིན། ད་ལྟ་བར་དུ་ང་ཚོ་ལ་གོམས་གཤིས་ཡོད་པ་དེ་ག་རང་བསྡད་བསྡད་པ་ཡིན་ན། ཨ་ནི་ཆོས་ཕྱོགས་ནས་བཤད་ན་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཨ་ནི་དེ་ཙམ་མ་ཟད་ང་རང་ཚོའི་འཇིག་རྟེན་འཁོར་བ་ན་གནས་པའི་གནས་སྐབས་ལ་དཔེར་ན་སོ་སོའི་མི་ཚེ་འདི་གི་ནང་ལ་ཡིན་ན་ཡང་སོ་སོ་འདོད་པ་ཁེངས་པ་ཅིག་དང་སྐྱིད་པོ་ཅིག་ག་ཡོང་གི་མ་རེད། འདི་གསུང་གི་ཡོད་རེད། རང་གཅེས་འཛིན་ཟེར་ནས་གལ་ཆེ་ཤོས་དེ་སོ་སོ་བརྩིས་བྱས་བསྡད་པ་ཡིན་ན་དཔེར་ན། ག་ལབ་དགོས་རེད། དཔེར་ན་གྲངས་ཀ་གི་ཆ་ནས་བཤད་པ་ཡིན་ན་རང་ཟེར་ན་མི་གཅིག་རེད། གཞན་ཟེར་ན་དཔེ་མ་སྲིད་པའི་གྲངས་ཀ་མང་པོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་གཞན་འདི་སྣང་མེད་ལ་བཞག་ནས་རང་གལ་ཆེ་ཤོས་བརྩི་བ་ཡིན་ན་ད་འདི་སོ་སོའི་སེམས་ནང་འདི་འདྲ་ཞིག་དྲན་གྱི་ཡོད་རེད་མ་གཏོགས་ དེ་ལ་རྒྱུ་མཚན་དང་གནས་ལུགས་འདྲ་པོ་ཅིག་ག་ཡོད་མ་རེད། དཔེར་ན་ཁ་སང་ང་ཚོ་སྐད་ཆ་བྱུང་སོང་། གནམ་གཤིས་ཡིན་ན་སོ་སོ་འདོད་པ་དང་མཐུན་པ་ཅིག་ཡོང་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་ཡིན་ན་སོ་སོ་འདོད་པ་དང་མཐུན་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་འཇིག་རྟེན་གྱི་ཁམས་འདི་གི་ང་རང་ཚོ་ལ་དགོས་མཁོ་དགོས་ཡ་འདྲ་བོ་དེ་ག་རེ་ཡིན་པ་དེ་དགོས་མཁོ་བསྐང་ཐུབ་ཀྱི་རེད། ཡིན་ན་ཡང་མིའི་འདོད་རྔམ་དེ་བསྐང་ཐུབ་ཀྱི་མ་རེད་ཟེར་ནས་ད་ད་ལྟའི་ཆ་ལ་མཁས་པ་མང་པོ་ཅིག་གིས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་རང་གཅེས་འཛིན་གལ་ཆེ་ཤོས་དེ་སོ་སོ་རྩིས་བྱས་སོ་སོ་འདོད་རྔམ་ཆེན་པོ་ཞིག་ནས་བསྡད་པ་ཡིན་ན་འཇིག་རྟེན་གྱི་ཁམས་འདི་གིས་ང་ཚོ་མི་གཅིག་གི་འདོད་རྔམ་དེ་ཡང་བསྐང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་དང་ཆོས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ཡང་སོ་སོའི་མི་ཚེ་དང་ཉི་མ་རེ་རེ་གི་ནང་ཉི་མ་རེ་རེ་གི་འཚོ་བ་ནང་ལ་ཡིན་ན་ཡང་སོ་སོ་ལ་ཅིག་གྲ་མ་འགྲིག་པ་ཅིག་དང་འདོད་པ་མ་ཁེངས་པ་ཅིག་དང་དཀའ་ངལ་ཤ་སྟག་ཅིག་ཡོང་ཡ་མ་གཏོགས་ཁ་ཡོད་མ་རེད། འོ་དེ་སོང་། གཉིས་པ་དེ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་བ་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་དོ། ད་དེ་འདི་ཟེར་གོ་རེད། དཔེར་ན་ང་རང་ཚོའི་གོམས་གཤིས་ཟེར་ན་མི་འདུག་ང་རང་ཚོ་ད་སོ་སོ་སོ་ཆོས་ལུགས་ཀྱི་གོམས་གཤིས་ཆགས་བསྡད་གོ་ར། དཔེར་ན་སངས་རྒྱས་ཀྱི་སྐུ་དང་དེ་འདྲས་ཅིག་མཐོང་བ་ཙམ་གྱིས་ལག་པ་གི་ཕྱག་རྒྱ་བྱེད། གུས་གུས་བྱེད། ཨ་ནི་གུས་ཞབས་ཞེ་པོ་ཅིག་རང་བཞིན་གྱིས་ཡོད་ར། སོ་སོ་སེམས་ཀྱི་ནང་ལ་གུས་ཞབས་ཡིན་ན་ཡོད་རེད། སྐུ་གཅིག་མཇལ་བ་དང་དེ་འདྲས་བྱེད་པ་ཙམ་གྱིས་སོ་སོ་གཟུགས་པོ་རྣམ་གུས་ཞབས་ཡོད་པའི་རྟགས་ལ་གཟུགས་པོ་རྣམ་འགྱུར་ལྡན་དེ་འདྲས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་ར། ང་ཚོ་གང་ལྟར་ཀྱང་སངས་རྒྱས་ཟེར་ན་ང་ཚོ་གུས་ཞབས་ཆེན་པོ་ཞེ་པོ་བྱེད་དགོས་ར། སེམས་ཅན་ཟེར་ན་མ་སྐྱོ་བ་འདྲ་བོ་ཅིག་དང་། སེམས་ཅན་གཞན་དག་ལས་སོ་སོ་ལྷག་པ་འདྲ་བོ་ཅིག་སོ་སོའི་འོག་ལ་ཡོད་པ་འདྲ་བོ་ཅིག་བསམ་བློ་འཁོར་གྱི་ཡོད་ར། ད་འདི་དཔེ་ནོར་འཁྲུལ་ཆེན་པོ་རེད་གསུང་གི་ཡོད་རེད། ག་རེ་ཟེར་ན། སངས་རྒྱས་ལ་གུས་པ་ཆེན་པོ་བྱེད་དགོས་ཡ། བཀའ་དྲིན་དྲན་དགོས་ཡ། འདི་ག་རེ་རེད་ལབ་ན། ང་ཚོས་གཅིག་ལྷ་དང་དེ་འདྲའི་བླ་མ་དང་སངས་རྒྱས་ལ་གསོལ་བ་བཏབ་ན་སོ་སོ་ཚོང་ལམ་འགྲོ་ཡོང་གི་རེད། ནད་ན་ཚ་དྲག་འགྲོ་གི་རེད་ཟེར་དེ་འདྲའི་གཅིག་པོ་སྐད་ཆ་མ་རེད། ཆོས་ཟེར་དེ་འདྲའི་སྐད་ཆ་མ་རེད། ད་དེ་འདྲ་ཡིན་ན། སོ་སོ་དཔེར་ན། ཨ་ནི་སངས་རྒྱས་དེ་སོ་སོ་ནད་ན་ཚ་དང་དེ་འདྲ་ནད་པ་གཅིག་གི་ངོས་ནས་བཤད་ན་སངས་རྒྱས་དེ་སོ་སོའི་སྲོག་སྐྱབས་མཁན་གྱི་སྨན་པ་དེ་སངས་རྒྱས་བརྩིས་བཞག་ན་འགྲིག་གི་རེད། ད་དེ་འདྲ་མ་རེད། ང་ཚོ་དེ་ཆོས་ཕྱོགས་ཀྱི་བསོད་ནམས་བསགས་ཟེར་ཡ་ཅིག་དང་མཐའ་མ་དེ་མཐར་གཏུགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་ཅིག་དང་དམིགས་ཡུལ་ཆེ་ཤོས་འདྲ་བོ། ད་ཕུགས་ཀྱི་དམིགས་ཡུལ་འདྲ་བོ་དེ་འདི་རེད། བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི། སངས་རྒྱས་དང་སངས་རྒྱས་ལ་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ཨ་ནི། གཅིག་སོ་སོ་མཐའ་མའི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡ་གི་སྐད་ཆ་འདི་འདྲ་ཅིག་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་དགོས་རེད་མ་གཏོགས་སེམས་ཅན་ལ་མ་བརྟེན་པ་སོ་སོ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། སེམས་ཅན་ལ་མ་བརྟེན་པ་ཆོས་བྱེད་ཡ་ཡོད་མ་རེད། སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་ག་རེ་ལབ་པ་ཡིན་ན་ཡང་ཕར་ཕྱོགས་ཀྱི་སེམས་ཅན་ཅིག་མེད་པ་བྱས་སོ་སོ་གཅིག་པོ་ཡིན་ན་སྦྱིན་པ་བཏང་ཡ་ཡོད་མ་རེད། བྱང་ཆུབ་སེམས་སྒོམ་ཡ་ཡོད་མ་རེད། སྙིང་རྗེ་སྒོམ་ཡ་ཡོད་མ་རེད། ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། བཟོད་པ་སྒོམ་ཡ་ཡོད་མ་རེད། ད་ཚང་མ་ག་གུས་བྱེད་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་གི་མཐའ་མའི་དམིགས་ཡུལ་ཆེ་ཤོས་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ཡང་སངས་རྒྱས་ལ་བརྟེན་ནས་བྱུང་བ་ནང་བཞིན་སེམས་ཅན་ལ་བརྟེན་ནས་བྱུང་དགོས་རེད། སེམས་ཅན་ལ་མ་བརྟེན་ན་སོ་སོ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་རྒྱལ་བ་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ལབ་རེད། སངས་རྒྱས་ལ་གུས་ཞབས་བྱེད་པ་ནང་བཞིན། བརྩི་བཀུར་ཆེན་པོ་བྱེད་པ་ནང་བཞིན་སེམས་ཅན་ལ་ཡང་འདི་བྱེད་དགོས་རེད། འདི་མ་བྱེད་ཡ་འདི། ད་བསམ་བློ་བཏང་ས་མེད་པ་འདྲ་བོ་ཅིག་དང་རྒྱུ་མཚན་མེད་པ་འདྲ་བོ་ཅིག་རེད། འོ་འདི་གསུང་དགོས་རེད། ད་ཡང་ང་ཚོ་བསམ་བློ་ཅིག་འཁོར་དགོས་རེད་བ། སངས་རྒྱས་ཟེར་ཡ་དེ་ག་དུས་ཡིན་ན་ཕན་པ་དང་དེ་འདྲའི་རྐྱང་རྐྱང་ཞིག་མ་གཏོགས་གནང་གི་མ་རེད། སེམས་ཅན་གྱིས་ང་ཚོ་ལ་སྡུག་ཅག་མང་པོ་བྱེད་ཀྱི་འདུག་བསམ་ཡ་གི་བསམ་བློ་འདྲ་བོ་ཅིག་འཁོར་འོང་དུས། སྤྱིར་བཏང་ད་ཁ་སང་ང་ཚོ་སྒང་ལ་ཤོག་གུ་གཅིག་གཉིས་འགྲོ་བ་ནང་བཞིན་རེད། སྐྱོན་དེ་ཚོ་མང་པོ་ཅིག་སོ་སོ་ལ་ཚུར་མཛུབ་གུ་བཙུགས་དགོས་རེད་གསུངས་ཡོད་ར། ད་སྤྱོད་འཇུག་ནང་ལོགས་ལ་དཔེར་ན་དེ་འདྲས་ཅིག་གསུངས་ཡོད་རེད། ཚིག་དེ་ཡག་པོ་ཡོད་རེད། དཔེར་ན། མི་གཅིག་གིས་སོ་སོ་ལ་ཚུར་རྒྱུག་པ་འདྲ་བོ་ཅིག་གཞུས་ནས་གཞུས་པ་ཡིན་ན། ད་སོ་སོ་ཁོང་ཁྲོ་ཟ་གི་རེད་བ། བྱས་ཙང་ཁོང་ཁྲོ་ཟ་དུས་ཙམ་པ་ལ་ཨ་ནི་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། ད་དེ་ཚིག་དང་པོ་དེ། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཉིད་ནི་ཞེ་སྡང་ལ་ཁྲོ་རིགས། ད་འདི་ག་རེ་ཟེར་དགོས་ཟེར་ན། དཔེར་ན་མི་གཅིག་གིས་རྒྱུག་པ། སོ་སོ་ལ་རྒྱུག་པ་གཞུས་པ་ཡིན་ན་སོ་སོ་གི་གཟུགས་པོ་འདི་གཅིག་རེད། རྒྱུག་པ་གཅིག་བྱས། མི་འདི་གི་ལག་པ་འདྲ་བོ་གཅིག་བྱས། མི་ཁོ་རང་བྱས། ཨ་ནི་ཁོ་རང་གི་བསམ་བློ་ཞིག་བཏང་ནས་གཞུ་གི་ཡོད་རེད། བྱས་ཙང་མི་སོ་སོ་ལ་རྒྱུག་པ་ཅིག་གཞུས་དུས་འདི་རྒྱུག་པ་ཞིག་གཞུས་ནས་ན་ཚ་ཅིག་བྱུང་ན་དེ་ཡི་རྒྱུ་འདི་ལ་འདི་འདྲའི་རིམ་པ་ཁ་ཤས་ཅིག་ཡོད་ར། ཡིན་ན་ཡང་གཞན་དག་དེ་ཚོ་ལ་གང་ཡང་བསམ་བློ་མ་བཏང་བ་བྱས། ཁ་ཐུག་མི་འདི་ཡག་པོ་མ་རེད་ང་ཚོ་བསམ་བློ་འཁོར་གོ་རེད། བྱས་ཙང་འདི་བསམ་བློ་བཏང་སྟངས་འདི་འགྲིག་གོ་མ་རེད་གསུང་གོ་རེད། ག་རེ་ལབ་གོ་ཟེར་ན། མི་འདི་གིས་རྒྱུག་པ་གཞུས་དུས་ཁྱོད་རང་རྒྱུག་པ་ལ་ཁོང་ཁྲོ་མ་ཟ་བ་ག་རེ་རེད་ལབ་ན། རྒྱུག་པ་དེ་ལ་རང་དབང་ཡོད་མ་རེད། མི་འདི་གིས་གཞུས་པ་རེད་ལབ་གི་རེད་བ། ང་ཚོ་བསམ་བློ་འདི་འཁོར་གི་རེད་བ། བྱས་ཙང་མི་འདི་གིས་གཞུས་པ་རེད་ལབ། མི་འདི་གིས་གཞུས་པ་ཡིན་ཙང་མི་ལ་ཁོང་ཁྲོ་ཟ་དགོས་རེད་ལབ་པ་ཡིན་ན། མི་དེ་ཡང་རང་དབང་ཡོད་མ་རེད། ཁོ་རང་གི་རྒྱུད་ཀྱི་ཞེ་སྡང་འདི་གིས་རྒྱུག་པ་གཞུས་བཅུག་པ་རེད། ཁོ་ང་ཚོ་ལ་ཨ་ནི་དགྲ་ཁ་གཏད་ཆགས་བཅུག་པ་རེད། མི་དེའི་རྒྱུད་ལ་ཞེ་སྡང་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཁྱོད་རང་མི་ལ་ཁོང་ཁྲོ་མ་ཟ་བ་བྱས་ཞེ་སྡང་ལ་ཁོང་ཁྲོ་ཟ་དགོས་རེད། འོ་དེ་འདྲ་ཞིག་གསུངས་ཡོད་རེད། ད་འདི་རེད། ད་ཡང་བསམ་བློ་བཏང་ན་གཅིག་དེ་ག་རེ་རེད་ཟེར་ན། ད་ཁ་སང་ང་ཚོ་སྒང་ལ་ཚིག་མང་སྒང་ལ་ད་ལྟ་ང་ཚོ་ད་ལྟ་བློ་སྦྱོང་མཚོན་ཆ་འཁོར་ལོ་གི་ཚིག་དེ་ཚོ། ཁྱོད་ལ་དོན་དག་འདི་བྱུང་བ་འདི་སྔོན་མ་ལས་འདི་བསགས་པའི་འབྲས་བུ་རེད། དེ་འདྲའི་རེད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 ་བྱས་ནས་གསུང་གི་འདུག་ད་ད་ལྟ་འདི་ནང་ལོགས་ལ་ནི་ག་ལ་འོ་དེ་འདྲའི་ཚིག་རྡོག་རྡོག་འདྲ་བོ་དེ་འདྲའི་ཞིག་གསུངས་ཡོད་རེད། བདག་གིས་སྔོན་ཆད་སེམས་ཅན་ལ། དེ་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་དེ་འབྱུང་རིགས་ཟེར་ནས། སོ་སོ་ལ་སེམས་ཅན་གཞན་དག་གིས་ཚུར་གནོད་པ་བྱས་པ་དེ་བྱུང་མ་འོས་པ་འདྲ་པོ། བྱུང་ན་མི་རུང་བ་འདྲ་པོ། ཧ་ཅང་གི་མི་འོས་པ་འདྲ་པོ་དེ་འདྲས་ཀྱི་གནས་སྟངས་ཅིག་ང་ཚོ་བློ་ཡུལ་ལ་མ་ཤོང་ཡ་འདྲ་པོ་ག་བྱེད་དགོས་མ་རེད། ག་རེ་རེད་ཟེར་ན། སོ་སོའི་ཨ་ནི་སྔོན་མ་སེམས་ཅན་གཞན་དག་ལ་ཕར་གནོད་པ་མང་པོ་བྱས་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ཡི་འབྲས་བུ་ལ་ད་དེ་རིང་སེམས་ཅན་གྱིས་ཚུར་གནོད་པ་བྱེད་ཡ་དེ་ཡང་ཨ་ནི་འདི་བྱུང་བ་འདི་བྱུང་རིགས་པ་རེད། བྱུང་ཆོག་པ་རེད། འདི་དེ་འདྲས་བྱུང་ན་ཡང་སྐྱོན་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཀྱི་གསུང་སྟངས་ཅིག་རེད། ད་འདི་གི་འོག་དེ། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། འདི་གསུངས་ཡོད་རེད། ད་དེ་ག་རེ་ཟེར་དགོས་ཟེར་ན། དཔེར་ན་མི་གཞན་དག་ཅིག་གིས་ཁབ་འདྲ་བོ་ཅིག་སོ་སོ་ལ་བཙུགས་པ་ཡིན་ན། ད་ཁོ་གི་མཚོན་ཆ་དེ་སོ་སོ་ལ་ཟུག་པ་ཡིན་ན། ཨ་ནི་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ཟ་གི་རེད་བ། ཁོ་ང་ལ་འདི་སྡུག་ཅག་བྱས་སོང་ཟེར་གི་རེད་བ། བྱས་ཙང་། ད་འདི་ག་འདྲས་རེད་ཟེར་ན། ཕར་ཕྱོགས་ཀྱི་ཁབ་དེ་དང་སོ་སོའི་གཟུགས་པོ་གཉིས་དེ། གཉིས་ཀ་སོ་སོ་ལ་སྡུག་བསྔལ་སྐྱེ་ཡག་གི་རྒྱུ་དེ་རེད། དེ་གཉིས་ཐུག་པ་ཡིན་ཙང་། ཨ་ནི་སོ་སོ་ལ་སྡུག་བསྔལ་དེ་བྱུང་བ་རེད། བྱས་ཙང་དེ་འདྲས་ཡིན་དུས་སོ་སོ་གི་གཟུགས་པོ་དེ་ལ། སོ་སོ་གི་གཟུགས་པོ་ལ་ག་ལབ་དགོས་རེད། ཨ་ནི་སོ་སོ་གཟུགས་པོ་གི་གནས་སྟངས་དེ་ལ་བསམ་བློ་མ་བཏང་བྱས་ལམ་སང་ཁོ་རང་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ཟ་ཡ་དེ་ད་དྲང་པོ་འདྲ་བོ་ཅིག་ཏག་ཏག་ཅིག་མ་རེད་དེ་གསུང་གི་ཡོད་རེད། ད་འདི་གི་འོག་དེ་ལ་ད་འགྲོ་བ་ཉུང་ཟད་རྣམ་སྨིན་ཟད་སྦྱོར་བ་ཟེར་ཡ་དེ་རེད་ཤག་ད་འདི་ག་རེ་ཟེར་ན་འདི་འདྲ་རེད། བདག་གཞན་མཉམ་བརྗེ་གི་བསམ་བློ་འདི་འདྲ་ཅིག་བཏང་ཐུབ་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་འདི་འདྲའི་གི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་ད་ཧ་ཅང་གི་ཕན་ཡོན་ཆེན་པོ་རེད་དེ་གསུང་གི་ཡོད་རེད། ཡིན་ནའི་ད་ལྟ་ད་ཁ་སང་སྔོན་མ་ནས་ངས་ཐེངས་མ་ཁ་ཤས་བཤད་ཡིན། ད་ལྟ་གཞུང་ནང་ལ་གསུང་ཡ་དེ་སྤྱིར་བཏང་དངོས་གནས་དྲང་གནས་ཀྱི་མཚན་ལྡན་གྱི་བྱང་ཆུབ་ཀྱི་སེམས་ཅིག་སྒོམ་མཁན་ཅིག་དང་སྒོམ་སྟངས་ཅིག་གསུང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་ལྟའི་ཆ་ལ་དེ་འདྲའི་ཁག་གི་གནས་ཚད་སླེབས་ཡོད་མ་རེད་དེ། དེ་ལ་དཔག་པའི་སོ་སོ་གི་བསམ་བློ་བཏང་སྟངས་དང་། དེ་འདྲའི་གི་ཅིག་ག་ལབ་དགོས་རེད། ལམ་སང་གཞན་དག་ལ་ཅིག་ཁོང་ཁྲོ་ཟ་ཡ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་བྱུང་དུས་ལམ་སང་ཅིག་བསམ་བློ་གཉིས་པ་ཞིག་བཏང་ཡ་གི་ད། བསམ་བློ་གཉིས་པ་ཞིག་བཏང་ཡ་གི་ཐབས་ཤེས་འདྲ་བོ་ཞིག་རེད་བ། ད་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་བསམ་བཏང་ན་འགྲིག་གོ་ར། ལམ་སང་ང་ཁོ་ལ་ཁོང་ཁྲོ་ཟ་དགོས་ཡ་ག་མི་འདུག་དེ་ཨེ་འདྲའི་རེད་བ། དེ་འདྲའི་རེད་བ། དེ་འདྲའི་རེད་བ་ཟེར་ནས་བསམ་བློ་བཏང་སྟངས་ཅིག་དེ་འདྲའི་ཅིག་ད་ང་ཚོ་ཤེས་དགོས་ཀྱི་རེད། དེ་ལ་བརྟེན་ནས་སེམས་རྒྱུད་བཟང་དུ་བཏང་ཡ་གི་ཐབས་ཤེས་ཅིག་ང་ཚོས་བྱེད་དགོས་ཀྱི་རེད། བྱས་ཙང་དེ་འདྲའི་ཅིག་བྱེད་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོད་རེད། དེ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད། ཚིག་དེ་ག་རེ་རེད་ཟེར་ན། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པ་བྱས་པ་དང་། བརྙས་བཅས་ཉེས་བྱས་དྲངས་པ་བྱས་པ་ཡང་། དགེ་བ་བྱས་པ་ཡིན་ཞེས་སྤྱི་བོས་བཀུར། ད་འདི་ འདི་རེད། མི་ཉུང་ཉུང་གཅིག་ལ་ཡང་ན་མི་གཅིག་ལ་ཁ་ལག་ཐེངས་མ་གཅིག་འདྲ་བོ་ཞིག་སྤྲད་པ་ཡིན་ན། སྤྲད་སྟངས་དེ་ཡང་ཁ་ལག་སྤྱིར་བཏང་ཁ་ལག་དཀྱུས་མ་འདྲ་བོ་ཞིག་སྤྲད་སྟངས་འགྲིག་གི་རེད། ཨ་ནི་བརྙས་བཅོས་ཟེར་དུས་དེ་ལ་ཅིག་གུས་ཞབས་འདྲ་བོ་དང་དེ་འདྲ་ཆེན་པོ་གང་མ་བྱེད་པ་བྱས་ནས་མི་ལ་མཐོང་ཆུང་འདྲ་བོ་བྱས་ནས་དེ་འདྲའི་འདྲ་བོ་ཅིག་སྤྲད་པ་མི་སྐྱོ་བོ་ཅིག་ལ་ཁ་ལག་ཅིག་སྤྲད་པ་ཡིན་ན་ཡང་། ད་དེ་ག་རེ་ལབ་དགོས་རེད་ཟེར་ན། འདི་ལ་དགེ་བ་ཡོད་རེད་པས་ལབ་ན་ང་ཚོ་དགེ་བ་ཡོད་རེད། ལས་ཀ་དེ་ཡག་པོ་རེད་པས་ལབ་ན་ཡག་པོ་རེད། ང་ཚོ་ལབ་དགོས་རེད་པ། དང་པོ་འདི་གསུངས། ད་སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བ་ཤེས་བྱེད་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ད་འདིར་ག་ལབ་དགོས་ཟེར་ན། ད་ད་གིན་ཚད་བཞག་ས་འདྲ་བོ་འདི་བཞག་སོང་། དཔེར་ན་སོ་སོའི་ཐེངས་མ་གཅིག་མི་སྐྱོ་བོ་གཅིག་ལ་ཁ་ལག་ཚར་གཅིག་སྤྲད་པ་དེ་ཡག་པོ་རེད། དགེ་བ་རེད། ཕན་ཐོགས་ཆེན་པོ་རེད་ལབ་ཀྱི་ཡོད་ན། ཕར་ཕྱོགས་སྦྱིན་པ་སྦྱིན་ས་གི་ཡུལ་དེ་སེམས་ཅན་མཐའ་ཡས་པ། སེམས་ཅན་གྲངས་ཀ་རྒྱག་མ་ཐུབ་ཡ་ཅིག་ཡོད་རེད། དུས་ཚོད་ཐེངས་མ་གཅིག་གཉིས་ཉི་མ་གཅིག་གཉིས་སྐད་ཆ་མ་རེད། དུས་ཚོད་ཧ་ཅང་གི་རིང་པོ་རེད། ཨ་ནི་ཕར་སྦྱིན་ཡ་དེ་ཁ་ལག་འདྲ་བོ་དང་དེ་འདྲའི་གཅིག་པོ་གི་སྐད་ཆ་མ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འོ་དེ་འདྲའི་གི་སྐད་ཆ་རེད། བྱས་ཙང་ཁོ་རང་གི་ཡིད་ལ་བསམ་པ་ཆ་ཚང་རྫོགས་ཐུབ་ཡ་གི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འོ་དེ་འདྲའི་ཨ་ནི་སྦྱིན་ཡ་གི་བསམ་བློ་དང་སེམས་ཤུགས་ཅིག་མི་དེ་ལ་ཡོད་པ་ཡིན་ན་ད་དེ་ག་རེ་ལབ་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་འོ་དེ་འདྲའི་གི་བསམ་བློ་ཅིག་དང་བསམ་བློ་བཏང་སྟངས་ཅིག་མི་དེ་གི་བསམ་བློ་ནང་ཡོད་པ་ཡིན་ན། ཨ་ནི་འདི་ཞེ་པོ་ཅིག་ཚད་རྒྱག་མ་ཐུབ་ཡ་གི་ཨ་ནི་དགེ་བ་ཅིག་རེད་ཟེར་གོ། ད་ག་ལབ་དགོས་ཟེར་ན་ད་འདི་ངའི་སྐད་ཆ་འདི་གསལ་བོ་ཅིག་ཞེ་དྲག་མ་བྱུང་བའི་བཟོ་འདྲ་ཆགས་ཏེ། སེམས་ཅན་གཅིག་ལ་ཁ་ལག་ཐེངས་མ་གཅིག་སྤྲད་ཡ་དེ་དགེ་བ་ཡིན་པ་དང་ཞེ་པོ་ཅིག་ཡག་པོ་ཡིན་པ་ལབ་ཀྱི་ཡོད་ན་ཡག་པོ་ཡིན་པ་ཡིན་ན། སེམས་ཅན་གྲངས་ཀ་རྒྱག་མ་ཐུབ་ཡ་གཅིག་ལ་དུས་ཚོད་རྫོགས་ཡ་མེད་པ་གཅིག་ལ་ཁ་ལག་ཙམ་མ་ཡིན་པ་བསམ་པ་ཆ་ཚང་འདོད་པ་ཆ་ཚང་ཁེངས་ཐུབ་ཡ་གི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་གཅིག་སྦྱིན་ཐུབ་པ་ཡིན་ན། ད་དེ་བས་ཀྱང་ད་ཚད་རྒྱག་མ་ཐུབ་ཡ་གི་བསམ་ཡུལ་ལས་འདས་པའི་ཨ་ནི་དགེ་བ་ཅིག་དང་རླབས་ཆེན་པོ་ཅིག་རེད། ད་དེ་ཕན་ཡོན་དེ་གསུང་དགོས་རེད། ད་དེ་ནས་མར་བློ་སྦྱོང་མཚོན་ཆ་འཁོར་ལོ་ཁོ་རང་ད་ཁ་སང་མཚམས་དེ་ནས་མར་ཅིག་ལབ་པ་ཡིན་ན། Okay, let's return back to our text, The Wheel of Sharp Weapons. ཨ་ནི་འདི་རེད། ཁ་སང་སྒང་ལ་ང་ཚོ་ཤོག་གུ་ཁ་ཤས་འགྲོ་ཡ་དེ་ག་རེ་ཟེར་ན། ད་སྐྱོན་དེ་ཚོ་ཕྱི་ལོགས་ལ་མཛུབ་གུ་མ་བཙུགས། ཨ་ནི་སོ་སོས་ཨ་ནི་སྔོན་མ་བྱས་པའི་ཨ་ནི་སྐྱོན་གཅིག་ལ་མཛུབ་གུ་བཙུགས་དགོས་རེད་དེ་གསུངས་རེད་བ། ད་དེ་ནས་མར་ད་འདི་དེ་འདྲས་ཅིག་སླེབས་དགོས་པ་རེད། དེ་དག་ལག་པའི་དགྲ་བོ་བདག་གིས་ཟིན། རྒྱབ་ནས་བསླུ་བའི་ཆོམ་རྐུན་བདག་གིས་ཟིན། རང་དུ་བརྫུས་ནས་བསླུ་བའི་ཟོག་པོ་ནི། ཨེ་མ་བདག་འཛིན་དེ་ཡིན་ཐེ་ཚོམ་མེད་ཟེར། ད་དེ་ག་རེ་ཟེར་ན། ནམ་རྒྱུན་ང་ཚོ་དགྲ་ཟེར་ཡ་དེ་ཕར་ཕྱོགས་ཀྱི་མི་གཅིག་ལ་ངོས་འཛིན་བྱེད་དགོས་རེད། ད་མི་དང་ག་འདྲ་ཅིག་ནི་ད་མང་ཆེ་བ་མི་འདྲ་བོ་ཞིག་ར། ཁོ་ངའི་དགྲ་རེད། ཁོ་ཚོ་ང་ཚོའི་དགྲ་རེད། དེ་འདྲའི་ངོས་འཛིན་བྱེད་དགོས་ར། ད་དེ་འདྲའི་ངོས་འཛིན་མ་བྱེད། དགྲ་དངོས་གནས་སྡུག་ཤོས་དེ་ཕྱི་ལོགས་ཀྱི་དགྲ་ལབ་ཡ་ང་ཚོ་གཅིག་བསམ་ན་བསམ་ཚུལ་ཡོད་བསྡད་པ་དེ་ལས་བས་སྡུག་ག་དེ་སོ་སོའི་སྙིང་གི་དཀྱིལ་ལ་ཡོད་རེད། སོ་སོའི་སེམས་ནང་ལ་ཡོད་རེད། ག་རེ་རེད་ཟེར་ན། བདག་འཛིན་རང་གཅེས་འཛིན། སོ་སོ་གལ་ཆེ་ཤོས་ཡིན་བསམ་ཡ་འོ་དེ་དགྲ་རེད། དེ་ཟེར་གོ་རེད། དེ་དག་ལག་པའི་དགྲ་བོ་བདག་གིས་ཟིན། དེ་དག་ལག་པ་ཟེར་དུས་ད་སྒང་ལ་ཁ་སང་ནས་ང་ཚོ་སྐད་ཆ་མང་པོ་བྱུང་བ་ནང་བཞིན། སོ་སོ་གི་སྐྱོན་དེ་ཚོ་སོ་སོ་བདག་འཛིན་རང་གཅེས་འཛིན་དབང་གིས་བྱུང་བ་རེད་ལབ་ཡ་རོ། ཚོ་དེ་འདྲ་ཡིན་པ་ཡིན་ཙང་དེ་རིང་དགྲ་དེ་ད་ངས་ངོ་ཤེས་སོང་། དགྲ་དེ་ག་འདྲས་ཅིག་རེད་ལབ་ན། ཕྱི་ལོགས་ཀྱི་དགྲ་ལབ་ན་ང་ཚོ་ངོ་ཤེས་ཡ་ལས་སླ་པོ་རེད། ཡིན་ན་ཡང་དེ་ག་འདྲས་རེད་ཟེར་ན། རྒྱབ་ནས་བསླུ་བའི་ཆོམ་རྐུན་བདག་གིས་ཟིན། ཁ་ཁ་བྱས་ནས་གསང་བ་བྱས་ནས་སྦས་ནས་ཡིབ་ནས་ཡོང་མཁན་གྱི་ད་རྐུན་མ་འདྲ་བོ་ཅིག་རེད། དེ་ཡང་ངས་ཧ་གོ་སོང་། དེ་ཙམ་མ་ཟད་དེ་ལས་ཐག་ཉེ་བ། རང་དུ་བརྫུས་ནས་བསླུ་བའི། ད་འདི་རང་གཅེས་འཛིན་ཟེར་མཁན་དེ་བསམ་བློ་འཁོར་འོང་དུས་ལམ་སང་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 ཟེར་ཡ་ཞིག་དྲན་ཡོང་གོ། བྱས་ཙང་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 ཟེར་ཡ་གི་བསམ་བློ་དེ་ཤུགས་ཆེ་དྲགས་དུས་དཀའ་ངལ་དང་གནས་ཚུལ་སྡུག་ག་གྲ་མ་འགྲིག་པ་དང་ཚང་མ་དེ་ནས་ཡོང་གོ་ར། བྱས་ཙང་འདི་ཡིན་དུས་གཅིག་དེ་འདྲའི་གི་སོ་སོ་དང་ཐག་ཉེ་པོ་ཡིན་པ་བརྫུས་པ་ཙམ་མ་ཟད་སོ་སོ་གི་སེམས་ཀྱི་ནང་ལོགས་ལ་འཛུལ་ནས་བསྡད་ཡོད་རེད་ཁོ། ང་དང་གཅིག་པ་གཅིག་རྐྱང་ཡིན་པ་འདྲ་བོ་ཅིག་དྲན་སྟངས་འདི་བསམ་བློ་བཏང་སྟངས་འདི་དེ་འདྲས་ཅིག་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ད་འདི་ངོ་ཤེས་ཡ་ཁག་པོ་རེད། ཡིན་ན་ཡང་ད་དེ་རིང་ངས་ཧ་གོ་སོང་། ངོ་ཤེས་སོང་། འདི་ལབ་དགོས་རེད། ཟོག་པོ་ནི་ཨེ་མ་བདག་འཛིན་དེ་ཡིན་ཐེ་ཚོམ་མེད། ད་དགྲ་དངོས་གནས་སྡུག་ཤོས་དེ་རང་གཅེས་འཛིན་བདག་འཛིན་དེ་ག་རང་རེད་ཤག་ད་ཐེ་ཚོམ་མེད་ཟེར་ཡ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ལྟ་བའི་དཔེ་ཆ་དེ་ཚོ་ལ་ཚིག་ དག་ཆ་དང་དེ་འདྲ་དེ་མ་འདྲ་མ་འདྲ་མང་པོ་འདུག་ད་འདི་ནི་མ་དེ་འདྲ་ཞིག་རེད། ད་འདི་ལ་ག་ལབ་དགོས་རེད། རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་ཅིག་བཤད་དགོས་རེད། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་པ་ཡིན་ན། ནམ་རྒྱུན་ང་ཚོ་ཞབས་བརྟན་བྱེད་དུས་བསྐུལ་ལབ་ཡ་ཅིག་ཡོད་རེད། དེ་ཡིན་དུས་བཤད་བདེ་བོ་རེད། འདི་མའི་འགྲོ་སྟངས་འདི་བསྐུལ་གྱི་འགྲོ་སྟངས་འདྲ་བོ་རེད་ལབ་ཤེས་ན་འགྲིག་གོ། བསྐུལ་ལབ་ཡ་ཅིག་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་འདི་ངོ་སྤྲོད་བྱེད་དགོས་རེད། ད་བསྐུལ་ཟེར་དུས་འདི་འདྲས་ཅིག་རེད། སོ་སོའི་སྲུང་མ་དང་ད་ནམ་རྒྱུན་ང་ཚོ་སོ་སོ་སོ་གི་སྲུང་མ་ལབ་ཡ་ཅིག་ཡོད་ར། སྲུང་མ་དང་ཡི་དམ་དང་དེ་ཚོ་ལ་ཨ་ནི་སོ་སོའི་དགྲ་དེ་ཚར་བཅད་རོགས་བྱེད། ངའི་དགྲ་དེ་ཨ་ནི་ཐག་མ་བཞག་རོགས་བྱེད། ཁོ་ལ་དཔེ་ཁ་གཏད་བཅག་རོགས་བྱེད་ཟེར་ནས་དེ་འདྲའི་ཞུ་ཡས་ཀྱི་ཚིག་དེ་འདྲའི་ཡོད་རེད། ཚིག་དེ་འདྲའི་འགྲོ་སྟངས་ཡོད་རེད། འོ་དེ་གི་འགྲོ་སྟངས་ནང་བཞིན་ཅིག་རེད། བྱས་ཙང་ད་ངའི་དགྲ་དེ་ད་ཁ་གཏད་བཅག་རོགས་བྱེད། ད་མེད་པ་བཟོ་རོགས་བྱེད་ལབ་པས་དེ་དགྲ་དེ་ག་འདྲས་ཅིག་རེད་ལབ་ན། དེ་འདྲས་ཀྱི་བསྐུལ་གྱི་ཚིག་ཁོ་རང་ཚིག་དེ་ཚོའི་ནང་ལོགས་ཡོད་རེད། ད་ལྟ་སློབ་སྦྱོང་གི་ཚིག་མ་རེད། བསྐུལ་ཁོ་རང་གི་ཚིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ངོ་བོ་རང་གི་རྣམ་རྟོག་གི་རྣམ་རྟོག་དང་ལས་དང་སོ་སོའི་ལས་དང་ཉོན་མོངས་དེ་འདྲས་རེད། སོ་སོའི་ལས་དང་ཉོན་མོངས་དབང་གིས་བྱུང་བསྡད་པའི། སོ་སོའི་རྣམ་རྟོག་དབང་གིས་བྱུང་བསྡད་པའི་དགྲ་དེ་ཐག་མ་བཞག་རོགས་བྱེད། འདི་ཚར་བཅད་རོགས་བྱེད། འོ་དེ་འདྲའི་ཞུས་བསྡད་ཡ་གི་ནམ་རྒྱུན་ང་ཚོ་འདོན་པ་དང་ཞབས་བརྟན་གྱི་རིགས་ནང་ལོགས་ལ་དེ་འདྲས་ཅིག་ཡོད་རེད། འོ་ད་དེ་གི་བྱེད་སྟངས་ནང་བཞིན་ཞིག་ད་ཚིག་རྩོམ་རྒྱབ་སྟངས་དེ་དེ་གི་བྱེད་སྟངས་ནང་བཞིན་ཅིག་རེད། ག་འདྲས་ཅིག་རེད་ལབ་ན། བླ་མ་དྷརྨ་རཀྵི་ཏ་དེ་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ཉམས་ལེན་བྱེད་མཁན་ཅིག་རེད། བྱས་ཙང་ད་ཁོ་རང་གི་ཡི་དམ་རྡོ་རྗེ་འཇིགས་བྱེད་ལ། ཨ་ནི་ད་ངས་ད་ཁོ་རང་གི་དགྲ་དེ་སུ་རེད། ཕྱི་ལོགས་མི་མ་རེད། བདག་འཛིན་རང་གཅེས་འཛིན་བདག་འཛིན་དེ་རེད། བྱས་ཙང་ད་ངས་བདག་འཛིན་དེ་ད་ཁ་གཏད་བཅག་རོགས་བྱེད། ད་མ་བཞག་རོགས་བྱེད། ད་མེད་པ་བཟོ་རོགས་བྱེད་ཟེར་ནས་འདི་གི་ཨ་ནི་རེ་བ་དང་འོ་དེ་རྒྱབ་བསྡད་ཡ་གི་ཚིག་ཅིག་རེད། ད་ཚིག་རྩོམ་སྟངས་འདི་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད། ད་འདི་རེད། ད་ནི་ལས་ཀྱི་མཚོན་ཆ་ཀླད་ལ་བསྐོར། ཁྲོས་པའི་ཚུལ་གྱིས་ལན་གསུམ་ཀླད་ལ་བསྐོར། དེ་ཉིད་ཞབས་བགྲད་ཐབས་ཤེས་སྤྱན་མིག་གདངས། སྟོབས་བཞི་མཆེ་བ་གཙིགས་པ་དགྲ་ལ་བསྣུན་ཟེར། ད་དེ་འདྲས་གསུངས་ཡོད། ད་བྱས་ཙང་འདི་དཔེ་བཀོད་སྟངས་དེ་ཨ་ནི་རང་གཅེས་འཛིན་ཟེར་ཡ་དེ་ཕར་ཕྱོགས་ཀྱི་དགྲ་ཟེར་ཡ་འདྲ་བོ་གཅིག་བྱས། ཨ་ནི་ཁོ་རང་གི་ཡི་དམ་རྡོ་རྗེ་འཇིགས་བྱེད་དེ་ཨ་ནི་ཕ་གི་ངའི་དགྲ་ཁ་གཏད། ཨ་ནི་རང་གཅེས་འཛིན་ལ་ཁ་གཏད་བཅག་རོགས་བྱེད་ཟེར་དུས་ཨ་ནི་རྩོམ་རྒྱབ་སྟངས་ཚིག་བྲིས་སྟངས་དེ་དཔེ་ཞེད་སྣང་ཚ་བོ་འདྲ་བོ་ཞིག་བྲིས་འདུག་ཨ། འོ་དེ་འདྲས་རེད། བྱས་ཙང་ད་དེ་ག་རེ་ཟེར་དགོས་རེད་ཟེར་དུས། ད་ནི་ལས་ཀྱི་མཚོན་ཆ་ཀླད་ལ་བསྐོར་ཟེར། འདི་བྱས། ད་མཚོན་ཆ་ང་ཚོ་ད་ནི་མི་རྒྱག་རེས་རྒྱབ་པ་ད་དེ་འདྲས་བྱེད་དུས་ཁོ་བྱེད་སྟངས་ཀྱི་རྣམ་འགྱུར་ཅིག་ར་གྲི་མགོ་ལ་བསྐོར་ཟེར་ཡ་དེ་ར། ཁྲོས་པའི་ཚུལ་གྱིས་ལན་གསུམ་ཀླད་ལ་བསྐོར་ཟེར། ད་ག་འདྲས་མཚོན་ཆ་ག་རེ་རེད། མཚོན་ཆ་ག་རེ་རེད་ཟེར་དུས་གཅིག་གནའ་སྔ་མོའི་མཚོན་ཆ་གྲི་དང་མདའ་ལ་དང་ད་དེང་སང་གི་མཚོན་ཆ་དེ་འདྲའི་འཕྲུལ་ཆས་འདྲ་མ་འདྲ་དེ་འདྲས་མ་རེད། དེ་ཉིད་ཞབས་བགྲད་ཐབས་ཤེས་སྤྱན་མིག་གདངས། སྟོབས་བཞི་མཆེ་བ་གཙིགས་པ་དགྲ་ལ་བསྣུན། འདི་གསུངས་ཡོད་རེད། བདེན་པ་གཉིས། ཐབས་དང་ཤེས་རབ་གཉིས། འོ་སྟོབས་བཞི། འོ་དེ་འདྲས་ཀྱི་སྒོ་ནས་ཨ་ནི་དགྲ་དེ་ལ་ཁ་གཏད་བཅག་དགོས་རེད། བཅག་རོགས་གྱིས། འོ་དེ་གསུང་དགོས་རེད། ད། བྱས་ཙང་ད་ལྟ་དགྲ་དགྲ་ལབ་པའི་དེ་རང་གཅེས་འཛིན་ཡིན་པ་ཡིན་ཙང་བདེན་པ་གཉིས་ཐབས་ཤེས་རབ་གཉིས་དེ་ཚོ་ཁ་གཏད་བཅག་དགོས་ར། བྱས་ཙང་འདི་དགྲ་དགྲ་ལབ་ཡ་དེ་ང་རང་ཚོའི་བསམ་ཚུལ་ནང་ཡོད་པ་ནང་བཞིན་ཕྱི་ལོགས་ཀྱི་དགྲ་ཅིག་ཡིན་པ་ཡིན་ན་བདེན་པ་གཉིས་དང་ཐབས་ཤེས་རབ་དེ་ཚོ་གི་ཁ་འདི་ལ་དགྲ་ལ་ཁ་གཏད་བཅག་ཡ་ཁ་ཡོད་མ་རེད། བྱས་ཙང་ད་བདེན་པ་གཉིས་ཟེར་ཡ་དེ་འདི་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་གི་རེད། ད་དོན་དམ་བདེན་པ་ཟེར་ཡ་དེའི་ནང་ལོགས་ལ་བདག་མེད་ཟེར་ནས། ད་གཅིག་ཕྲ་རགས་དང་གནས་རིམ་མཐོ་ལོས་ཀྱི་རིམ་པ་དཔེ་མང་པོ་ཅིག་ཡོད་རེད། ཀུན་རྫོབ་བདེན་པ་ཟེར་དེ་དེ་སྤྱིར་བཏང་ང་ཚོ་གི་ད་སྤྱིར་བཏང་གི་ད་མཐོང་སྣང་འདྲ་བོ་ཅིག་འདི་འདི་རེད། འདི་མི་རེད། འདི་སེམས་ཅན་དུད་འགྲོ། འདི་ཁང་པ་རེད་ཟེར་བྱས་ར་དེ་འདྲའི་འདྲ་བོ་ཅིག་སྤྱིར་བཏང་གི་ང་ཚོ་མཐོང་སྣང་འདྲ་བོ་ཅིག་འདི་ན་ཆགས་ཀྱི་ཡོད་རེད། ཨ་ནི། འདི་གཉིས་བཞག་ཐབས་ཤེས་ཐབས་དང་ཤེས་རབ་ཟེར་ཡ་དེ་ད་ད་ལྟ་སྐབས་འདི་ལ་ཨ་ནི་ད་ད་ལྟ་ཡི་དམ་རྡོ་རྗེ་འཇིགས་བྱེད་སྐད་ཆ་ཞིག་རེད། ད་སྔགས་དང་འབྲེལ་བའི་སྐད་ཆ་འདྲ་བོ་ཞིག་རེད། བྱས་ཙང་ཐབས་དང་ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་སྔགས་ཀྱི་སྐབས་ལ་སྟོང་ཉིད་རྟོགས་པའི་ཨ་ནི་མཉམ་བཞག་གི་མཉམ་བཞག་གཅིག་ལ་ཐབས་དང་ཤེས་རབ་གཉིས་ཀ་ཚང་བསྡད་དགོས་རེད། ཚོར་བ་བདེ་བ་གཅིག་གི་སྟོང་ཉིད་རྟོགས་འོང་དུས་འདི་གི་ཆ་ལ་ཐབས་དང་ཤེས་རབ་གཉིས་ཀ་ཚང་བསྡད་དགོས་རེད། བྱས་ཙང་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་བཞག་དེ་གིས་ ཨ་ནི་བདག་འཛིན་རང་གཅེས་འཛིན་དེ་འདྲ་ཚང་མ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། དེ་ལས་གཞན་པ་སྐད་ཆ་ཅིག་བཤད་པ་ཡིན་ན་ཐབས་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྱས། ཤེས་རབ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་རེད། བྱས་ཙང་བདག་འཛིན་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཁ་གཏད་བཅག་གི་རེད། རང་གཅེས་འཛིན་ལ་བྱང་ཆུབ་སེམས་ཀྱིས་ཁ་གཏད་བཅག་གི་རེད། བྱས་ཙང་ད་ལྟ་སྐབས་འདི་ལ་དགྲ་དགྲ་ལབ་ཡ་དེ་བདག་འཛིན་དང་རང་གཅེས་འཛིན། བདག་འཛིན་ཟེར་དུས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་འདི་བྱས། ཨ་ནི་རང་གཅེས་འཛིན་འདི་ཡིན་པ་ཁ་སང་དང་པོ་འགོ་ནས་དགྲ་འདི་ལ་ངོས་འཛིན་སོང་ང་། འོ་འདི་རེད། ད་དགྲ་བོ་ད་འདི་དགྲ་དེ་ག་འདྲ་ཞིག་རེད་ལབ་དུས། དགྲ་བོ་ཟེར་བའི་རིག་སྔགས་རྒྱལ་པོ་ལ། འཁོར་བའི་ནགས་སུ་རང་དབང་མ་མཆིས་པ། ལས་ཀྱི་མཚོན་ཆ་ཐོགས་ནས་རྒྱུག་བྱེད་པ། བདག་འཛིན་འགོང་པོ་བཅས་པའི་གདུག་རྩུབ་ཅན། རང་གཞན་ཕུང་དུ་འཇུག་པའི་དམ་ཉམས་ཁུ་ཟེར་ནོ་འདི་ལ་རེད། ད་དེ་ག་ལབ་དགོས་རེད་ཟེར་དུས། བདག་འཛིན་གང་ཟག་གི་བདག་འཛིན་དེའི་དབང་གིས། བདག་འཛིན་བྱས། བདག་འཛིན་དང་འབྲེལ་ནས་རང་གཅེས་འཛིན་བྱས། དེ་གཉིས་ཀྱི་དབང་གིས་ལས་བསགས། ལས་འདི་གིས་འཁོར་བ་ནང་སྐྱེ་བ་ལེན་དགོས་རེད་ང་ཚོ། བྱས་ཙང་ད་ལས་འདིའི་དབང་གིས་ལས་བསགས་འོང་དུས་ལས་ཡག་ག་ཟེར་མཁན་དེ་ཁག་པོ་རེད། མང་ཆེ་བ་ལས་སྡུག་ག་རེད། བྱས་ཙང་ལས་མི་དགེ་བ་བསགས་འོང་དུས་ཨ་ནི་ང་ཚོ་ད་ཅིག་ངན་སོང་དང་། ངན་སོང་གསུམ་ནང་སྐྱེ་བ་ལེན་ཡ་དང་། ད་གང་འདྲ་མ་འདྲ་སོ་སོ་ཅིག་གལ་སྲིད་ལས་བཟང་ང་ཅིག་བསགས་ནས་མི་དང་ལྷ་ཡི་སྐྱེ་བ་འདྲ་བོ་ཅིག་ལེན་པ་ཡིན་ན་ཡང་། ཨ་ནི་དེ་ལ་གྲ་མ་འགྲིག་པ་དང་དེ་འདྲ་རྐྱང་རྐྱང་ཞིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ག་རེ་རེད་ཟེར་དུས་ལས་བསགས་མཁན་དེ་བདག་འཛིན་དང་རང་གཅེས་འཛིན་དེའི་དབང་གིས་བསགས་ཀྱི་ཡོད་པ་ཡིན་ཙང་འདི་རེད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས། འཁོར་བའི་ནགས་སུ་རང་དབང་མ་མཆིས་པ། འཁོར་བ་ནང་ལ་ཕར་ང་རང་ཚོ་རང་དབང་མེད་པ་སྡུག་བསྔལ་མྱངས་བཅུག་མཁན། ལས་ཀྱི་མཚོན་ཆ་ཐོགས་ནས་རྒྱུག་བྱེད་པ། ང་ཚོ་ལ་ཁ་གཏད་བཅག་ཡ་གི་མཚོན་ཆ་དེ་ག་རེ་རེད་ཟེར་དུས་ལས་རེད། འོ་དེ་འདྲའི་མཚོན་ཆ་ཉར་ནས་རྒྱུག་མཁན་དེ་སུ་རེད་ཟེར་དུས་བདག་འཛིན་འགོང་པོ། ད་བདག་འཛིན་ཟེར་ཡ་དེ་རེད། བྱས་ཙང་བདག་འཛིན་ཟེར་ན་ཨ་ནི་རང་གཅེས་འཛིན་དང་གང་ཟག་གི་བདག་འཛིན་ཟེར་ཡ་དེ་རེད། རང་གཞན་ཕུང་དུ་འཇུག་པའི་དམ་ཉམས་ཁུ། བྱས་ཙང་བདག་འཛིན་ཟེར་ཡ་དེ་རང་དང་གཞན་སེམས་ཅན་ཆ་ཚང་ཕུང་བཅུག་མཁན། ཕར་ཕྱོགས་ཚུར་ཕྱོགས་ཆ་ཚང་ཕུང་བཅུག་མཁན་དེ་བདག་འཛིན་རང་གཅེས་འཛིན་ཟེར་ཡ་དེ་རེད་ཟེར་གོ། ད་དེ་ནི་མར་མང་པོ་ཅིག་འདི་རེད་ཤག་ནམ་རྒྱུན་སྐུལ་དང་དེ་འདྲས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་འདི་ངས་མར་མགྱོགས་ཙམ་ཞིག་ཀློག་འདི་ནི་མར་ཡང་ཚིག་ཁ་ཤས་ཁ་ཤས་འགྲེལ་བཤད་བརྒྱབ། འོ་དེ་འདྲས་བྱས་ན་ཡག་པོ་ཡོད་ས་རེད་དྲན་སོང་། ད། རང་གཞན་ཕུང་དུ་འཇུག་པའི་དམ་ཉམས་ཁུ། ཁུ་ཅིག་ཁུ་ཅིག་ཁྲོ་བོ་གཤིན་རྗེའི་གཤེད། རྒྱོབ་ཅིག་རྒྱོབ་ཅིག་དགྲ་སྟྭ་སྙིང་ལ་ནི། ཕུང་བྱེད་རྟོག་པའི་མགོ་ལ་ཆེམས་སོད་ཅིག་དགྲ་སྟྭ་གཤེད་མའི་སྙིང་ལ་མཱ་ར་ཡ། ཧཱུྃ་ཧཱུྃ་ཡི་དམ་ཆེན་པོ་རྫུ་འཕྲུལ་ཅན། ཛཿ་ཛཿ་དགྲ་བོ་འདི་ནི་དམ་ལ་ཐོགས། ཕེབས་པའི་འཆིང་བ་ཐམས་ཅད་བསྒྲལ་དུ་གསོལ། ཤིག་ཤིག་འཛིན་པའི་མདུད་པ་བཅད་དུ་གསོལ། ཚུར་བྱོན་ཡི་དམ་ཁྲོ་བོ་གཤིན་རྗེའི་གཤེད། འཁོར་བ་ལས་ཀྱི་འདམ་རྫབ། ལས་དང་ཉོན་མོངས་སྡུག་བསྔལ་བསྐྱེད་པ་དེ། ད་ལྟ་ཉིད་དུ་ཤ་ཤ་བསྒྲལ་དུ་གསོལ། ངན་སོང་གསུམ་དུ་སྡུག་ལ་སྐྱེ་གྱུར་ཀྱང་། ད་དེ་འདྲའི་བར་དུ་ཚིག་འདི་འགྲེལ་བཤད་མ་དགོས་པ་བྱས། ད་སྐུལ་གྱི་ཁོ་རང་གི་འགྲོ་སྟངས་འདྲ་བོ་ཅིག་རེད། ཨ་ནི་བྱས་ཙང་ད་དོན་དག་རྡོག་རྡོག་དེ་ཨ་ནི་རང་གཅེས་འཛིན་དང་བདག་འཛིན་དེ་ལ་ཁ་གཏད་བཅག་རོགས་བྱེད། འདི་ལ་ཨ་ནི་ཅིག་མཚོན་ཆ་ཡིན་ན་འདི་ལ་བྲབ་རོགས་བྱེད། ཨ་ནི་ཡང་ཅིག་ཚུར་འཇུས་ནས་ཨ་ནི་ཅིག་འདི་འདྲའི་ནང་བླུག་ཡ། དཔེར་ན་བཙོན་ཁང་ནང་བཅུག་ཡ་འདྲ་བོ་བྱས་ན་འདི་བཅུག་རོགས་བྱེད། འོ་དེ་འདྲའི་འདྲ་བོ་ཅིག་ལབ་བསྡད་དགོས་རེད། ད་དེ་ཚོ་སྤྱིར་བཏང་འགྲེལ་བཤད་རེ་རེ་མ་དགོས་པ་བྱས། ངན་སོང་གསུམ་དུ་སྡུག་ལ་སྐྱེ་གྱུར་ཀྱང་། གྲོལ་མི་ཤེས་པ་རྒྱུ་ལ་འཇུག་པ་ཡི། ཕུང་བྱེད་རྟོག་པའི་མགོ་ལ་ཆེམས་སེ་ཆེམས་སེ་ད། ད་དེ་ག་རེ་ཟེར་དགོས་ཟེར་དུས་ཡང་རང་གཅེས་འཛིན་དང་དེ་འདྲའི་གི་སྐྱོན་དེ་འདི་ངོས་འཛིན་བསྡད་དགོས་རེད། ང་རང་ཚོ་ངན་སོང་གི་ནང་ལོགས་ལ། སྡུག་བསྔལ་མྱངས། འདི་ཡང་ཚར་གཅིག་ཚར་གཉིས་ཙམ་མ་ཡིན་པ། ཡང་ནས་ཡང་དུ་ངན་སོང་ནང་སྡུག་བསྔལ་མྱངས་བསྡད་དགོས། མྱངས་མྱོང་རེད། ད་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་སྐད་ཆ་བཤད་འོང་དུས་ད་ལྟ་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད་དེ། ད་ཁོ་ངན་སོང་དང་དེ་འདྲའི་ནང་སྡུག་བསྔལ་ཧ་ཅང་གི་མང་པོ་ཅིག་མྱངས་མྱོང་རེད། བྱས་ཙང་མྱངས་པ་ཡིན་ན་ཡང་མི་དཔེར་ན་མི་སྤྱིར་བཏང་གི་མི་ཅིག་ཡིན་ན། ས་ཆ་གཅིག་ལ་འགྲོ་ནས་སོ་སོ་ལ་སྡུག་བསྔལ་ཆེན་པོ་ཅིག་བྱུང་ན། ཡང་ན་ཁ་ལག་ཅིག་ཟ་ནས་འདི་གིས་སོ་སོ་ལ་གཟུགས་པོ་ལ་ཧ་ཅང་གི་གནོད་པ་ཆེན་པོ་ཅིག་བྱུང་ན། རྗེས་མ་ས་ཆ་དེ་ལ་མ་འགྲོ་ཡ་དང་ཁ་ལག་དེ་མ་ཟ་ཡ་དང་གཅིག་བྱེད་ཀྱི་རེད་བ། དེ་འདྲའི་བྱེད་མ་ཐུབ་ཡ་དེ་ག་རེ་རེད་ཟེར་དུས། རང་གཅེས་འཛིན་འདི་གིས་ད་ང་ཚོ་མགོ་སྐོར་བཏང་དེ་རེད་ཟེར་གོ། ད་གིན་ཡི་གེ་སྒང་ལ་འདུག་བ། ངས་དགྲ་དེ་ངོ་ཤེས་སོང་ལབ་དུས་དགྲ་དེ་ངོ་ཤེས་ཡ་ལས་སླ་པོ་མི་འདུག་རྒྱབ་ནས་བསླུ་བའི་དཔེ་རྐུན་མ་ནང་བཞིན་ཡིབ་ནས་ཡོང་མཁན་ཅིག་དང་། སོ་སོ་གི་ནང་ལོགས་སྙིང་གི་དཀྱིལ་ལ་འཛུལ་ནས་བསྡད་མཁན་ཅིག་ཡིན་པ་ཡིན་ཙང་སོ་སོ་གི་འདི་དགྲ་ཡིན་པ་ངོ་ཤེས་ཁག་པོ་ཡོད་རེད་ཟེར་ནས་གསུང་གི་འདུག་བྱས་ཙང་། ངན་སོང་གསུམ་དུ་སྡུག་ལ་སྐྱེ་བ་ཡིན་ན་དོན་དུ་ཕར་གྲོལ་མ་ཤེས་པ་ཡང་སྡིག་པ་བསགས་དགོས་རེད་ང་ཚོས། ང་ཚོ་སྡིག་པའི་དབང་གིས་ངན་སོང་ནང་སྐྱེ་བ་མང་པོ་ལེན་སྡུག་བསྔལ་མང་པོ་བྱུང་ཚར་རེད་དེ། ད་ལྟ་ཡང་བསྐྱར་ང་ཚོ་ཡང་སྡིག་པ་བསགས་བསྡད་དགོས་རེད། བྱས་ཙང་དེ་འདྲ་སྡིག་པ་བསགས་བཅུག་མཁན་དེ་སུ་རེད། ག་རེ་རེད་ལབ་ན། རང་གཅེས་འཛིན་བདག་འཛིན་དེ་རེད་ཟེར་དགོས་རེད། ད་འདི་རེད་དོ། ཕུང་བྱེད་རྟོག་པའི་སྒོ་ལ་ཆེམས་སེ་ཆེམ། དགྲ་སྟ་གཤེད་མའི་སྙིང་ལ་མ་ར་ཡ་ས་དེ་ཚིག་འདི་དེ་ནི་མང་པོ་སླེབས་ཀྱི་རེད། ག་རེ་ཟེར་ན་དེ་ད་ག་རང་རེད། ཕུང་བྱེད་ཀྱི་རྟོག་པ་ཟེར་ན་འདྲ། དགྲ་སྟ་གཤེད་མ་ཟེར་ན་འདྲ། སོ་སོ་གི་དགྲ་ཁ་གཏད་དེ་བདག་འཛིན་དང་རང་གཅེས་འཛིན་དེ་རེད་ཟེར་གོ་རེད། བྱས་ཙང་ད་དེ་ནི་མ། སྐྱིད་འདོད་ཆེ་ལ་དེ་རྒྱུ་ཚོགས་མི་གསོག་སྡུག་སྲན་ཆུང་ལ་འདོད་ན་རྔམ་སེམས་ཆེ། ད་ང་རང་ཚོའི་མི་གི་བསམ་ཚུལ་ནང་ལོགས་ད་དེ་ནི་མ་དེ་ཚོ་འདི་རེད། སོ་སོ་ལ་བསླབ་བྱ་མང་པོ་སླེབས་ཀྱི་རེད། དེ་ཚོ་ནང་ལོགས་ནས་དཔེར་ན། སྐྱིད་འདོད་ད་དེ་ང་རང་ཚོ་ད་ག་རང་རེད་བ། སྐྱིད་འདོད་ཆེ་ལ་ཟེར་སྐྱིད་པོ་བྱུང་ཡག་གི་འདོད་པ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྐྱིད་པོ་བྱུང་དགོས་ཀྱི་རེད། སྐྱིད་པོ་བྱུང་བ་དེ་ཆེན་པོ་ཅིག་བྱུང་ན་མ་གཏོགས་ཆུང་ཆུང་བྱུང་ན་འདོད་པ་གང་གི་མ་རེད། བྱས་ཙང་ཡིན་ན་ཡང་སྐྱིད་པོ་བྱུང་ཡག་གི་རྒྱུ་ལ་ག་རེ་དགོས་རེད་ཟེར་དུས་ཚོགས་བསགས་དགོས་རེད། དེ་བསགས་གི་མ་རེད། སྡུག་སྲན་ཆུང་ལ་འདོད་ན་རྔམ་སེམས་ཆེ། སྡུག་སྲན་བརྩོན་འགྲུས་བྱེད་ཡག་གི་སྡུག་རུས་རྒྱབ་ཐུབ་ཀྱི་མ་རེད། ཡིན་ན་ཡང་སོ་སོའི་འདོད་པ་འདི་དང་ཅིག་སེམས་ནང་རྔམ་སེམས་འདྲ་བོ་དེ་ཅིག་འདོད་རྔམ་འདི་ཡང་ཧ་ཅང་གི་ཆེན་པོ་ཡོད་རེད་ང་ཚོ་མི་ལ། འོ་དེ་ཟེར་དགོས་རེད། བྱས་ཙང་འདི་ལབ་དུས་དེ་འདྲའི་བྱུང་ཡག་གི་སྐྱོན་དེ་འདྲའི་སོ་སོ་དཀའ་ལས་མ་བརྒྱབ་པ་ཅིག་ལ་མང་པོ་བྱུང་དགོས་ཡག་གི་འདོད་རྔམ་ཆེན་པོ་དང་། ཨ་ནི་སྐྱིད་པོ་འདོད་ན་ཡང་སྐྱིད་པོ་བྱུང་ཡག་གི་རྒྱུ་ཚོགས་བསགས་མ་ཐུབ་ཡག་དེ་ག་རེ་རེད་ཟེར་དུས་རང་གཅེས་འཛིན་དང་བདག་འཛིན་དེ་གི་སྐྱོན་རེད་ཟེར་གོ་རེད། བྱས་ཙང་འདི་ཡིན་དུས་འདི་གི་ཞོར་ལ་དེ་གཅིག་པོ་མ་ཡིན་པ་ཡང་སོ་སོ་གི་དེ་འདྲའི་བྱེད་རྒྱུ་མེད་པ། དཔེར་ན་སྐྱིད་པོ་འདོད་ཀྱི་ཡོད་ན་ཚོགས་བསགས་དགོས་ཀྱི་ཡོད་པ། སོ་སོ་འདོད་པ་ཆེ་ཙམ་ཡོད་ན་འདི་ནང་བཞིན་གྱི་དཀའ་ལས་བརྩོན་འགྲུས་ཡང་ཆེ་ཙམ་རྒྱབ་དགོས་ཀྱི་ཡོད་པ། འོ་དེ་ཡང་འདི་གི་ཞོར་ལ་བསླབ་བྱ་དེ་ལེན་དགོས་ཀྱི་རེད། ད་འདི་གི་འོག་དེ། འདོད་ཐག་ཉེ་ལ་སྒྲུབ་ལ་བརྩོན་འགྲུས་ཆུང་། བྱ་བྱེད་མང་ལ་གང་ཡང་མཐར་མི་འཁྱོལ། འདུག་ད་ཚིག་གཉིས་དེ་གཡུག་བཞག་ཡིན། འདོད་ཐག་ཉེ་ལ་སྒྲུབ་ལ་བརྩོན་འགྲུས་ཆུང་། སོ་སོ་ལ་དཔེར་ན་ཤེས་ཡོན་ཞིག་དགོས་ཀྱི་ཡོད་ན། འདོད་ཐག་ཉེ་བ་ཟེར་དུས་ཉི་མ་གཅིག་གཉིས་སློབ་སྦྱོང་བྱས་ནས་ང་ལམ་སང་མཁས་པ་ཆེན་པོ་ཆགས་ཀྱི་རེད་བསམ་ཡ་འདྲ་བོ་བསམ་ཚུལ་དེ། བྱས་ཙང་དེ་འདྲའི་འདྲ་བོ་གི་འདོད་ཐག་ཉེ་བོ་དེ་བྱེད་རྒྱུ་ཡོད་མ་རེད། སྒྲུབ་ལ་བརྩོན་འགྲུས་ཆུང་། སོ་སོ་གི་དོན་དག་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་ལ་བརྩོན་འགྲུས་བྱས་ནས། བརྩོན་འགྲུས་ཟེར་ཡ་དེ་ལ་སྣ་ཁ་གཉིས་ཡོད་ར། གུས་སྦྱོར་དང་རྟག་སྦྱོར་ཟེར་ཡ་ཅིག་ཡོད་རེད། ད་ཅིག་བརྩོན་འགྲུས་གུས་སྦྱོར་ཟེར་དུས་དཔེ་ཆོས་དེ་ཚོ་ཡིན་ན་སོ་སོ་བྱས་པ་ཙམ་མ་ཡིན་པར་གུས་ཞབས་ཆེན་པོའི་ཐོག་ནས་འདི་ལ་དགའ་བོའི་ཐོག་ནས་བྱེད་དགོས་རེད། ཨ་ནི་རྟག་སྦྱོར་ཟེར་ཡ་དེ་དུས་ཚོད་རྟག་པ་རེ་ཞིག་གཅིག་པ་བྱས་ནས་འགྲོ་དགོས་རེད། འདོད་ཐག་ཉེ་བོ་བྱས། ཉི་མ་གཉིས་གསུམ་ནང་ལོགས་ལ་དཔེ་བརྩོན་འགྲུས་ཆེན་པོ་བྱས། ཨ་ནི་ད་ང་གྲུབ་འབྲས་བྱུང་མ་སོང་ཟེར་ལབ་བྱས་ཡང་གཡུག་བཞག་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱ་བྱེད་མང་ལ་གང་ཡང་མཐར་མི་འཁྱོལ། སོ་སོ་གི་གཅིག་གཅིག་ཡས་བྱེད་ཀྱིན་ཕར་ཕྱོགས་བྱེད་ཀྱིན་ཕར་ཕྱོགས་དེ་ཡས་མགོ་ཡོད་ཚུར་ཕྱོགས་དེ་ཡས་མགོ་ཡོད་ལབ་བྱས། ཨ་ནི་ལས་ཀ་གང་ཡང་མཐར་མི་འཁྱོལ་བ་བྱས། མགོ་ཅིག་བཙུགས་བཞག་འདི་མགོ་ཅིག་བཙུགས་བཞག་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ནས། སྤྱིར་བཏང་བསླབ་བྱའི་ངོས་ནས་བཤད་ན་དེ་འདྲ་རེད། བྱས་ཙང་ད་དེ་སྤྱིར་བཏང་གི་ཕར་སྐྱོན་དེ་ཕར་ཁ་པོ་དེ་ད་ཉུང་ང་མ་དང་གཅིག་པ་གཅིག་རྐྱང་རེད། རང་གཅེས་འཛིན་གྱི་སྐྱོན་སྒང་ལ་བབས་དགོས་རེད། ཨ་ནི་འདི་ནས་ད་ལྟ་ཁ་སང་ང་ཚོ་གཅིག་པ་རེད་ད། ཡང་མང་པོ་བཤད་དུས་ཡང་གཅིག་ཏེས་དཀའ་ལས་འགྲོ་ཁག་ཡིན་ན་ཡང་དྲི་བ་འགྲོ་བཏང་ཡོད་ན་བཏང་རོགས་བྱེད། Okay, ལགས་སོ། Okay. རིན་པོ་ཆེ་འདི་འདྲ་ཞུ་གི་འདུག་ད་ང་རང་ཚོ་ཚིག་ཁ་ཤས་ཁ་སང་ཚིག་ཁ་ཤས་ཀློག་པ་ཡིན། དེ་ནས་དེ་གང་ག་ལོ་དང་མ་འགྲིག་པ་དང་དེ་འདྲའི་ད་ག་ནས་ག་རེ་ག་རེ་བྱུང་བ་དེ་རང་གི་སྐྱོན་རེད། རེད་བ། འདི་ང་ཡིན་ང་ཡིན་ང་ཡིན་བསམ་བློ་བཏང་ན་སེམས་ཤུགས་ཆག་ཡས་ཀྱི་ཉེན་ཁ་འདུག་སེམས་ཤུགས་ཆག་ནས་འོ་ད་གང་ག་ལོ་ང་ཡིན། ད་སྡུག་ཅག་གང་ག་ལོ་ང་བྱས་པ་ཡིན། འདི་ནས་བཟུང་ནས་ད་མུ་མཐུད་ནས་ཉམས་ལེན་བྱེད་ཡ་ག་འདྲ་སེ་ཡོང་སྲིད་ཀྱི་རེད། སེམས་ཤུགས་ཆག་ནས་ད་ཉམས་ལེན་མུ་མཐུད་ནས་ཉམས་ལེན་བྱེད་ རེད། དྲི་བ་འདི་ཡག་པོ་འདུག་དེ་དངོས་གནས་ཁྱེད་རང་བསམ་བློ་བཏང་ཡའི་སྐད་ཆ་རེད། ད་དེ་འདི་རེད། དཔེར་ན་འདི་འདྲ་ཡོང་གི་རེད། དཔེར་ན་ཁྱེད་རང་སྒོམ་འདྲ་བོ་ཅིག་རྒྱག་པ་ཡིན་ན་འདྲ། སློབ་སྦྱོང་བྱེད་པ་ཡིན་ན་འདྲ། ག་རེ་བྱེད་པ་ཡིན་ན་ཡང་སེམས་ཤུགས་མར་ཆག་པའི་སྐབས་ལ་ཡང་ཅིག་ཕན་ཡོན་དང་དེ་འདྲས་ཀྱི་ཆ་ནས། དཔེར་ན་ད་གིན་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མང་པོ་སླེབས་སོང་། དེ་འདྲས་ཀྱི་ཆ་ནས་བསམ་བློ་བཏང་བྱས་ཡང་སོ་སོ་སེམས་ཤུགས་སྤར་ཡག་གི་ཐབས་ཤེས་དང་། ཡང་ཅིག་སེམས་པ་དེ་ཞེ་པོ་ཅིག་གི་དཔེར་ན་ག་ལབ་དགོས་རེད། དཔེ་ལྟ་བ་མཐོ་པོ་འདྲ་བོ་ཅིག་དང་སེམས་པ་དཔེ་སྣང་བ་སྐྱིད་པོ་འདྲ་བོ་ཅིག་ཆགས་པ་ཡིན་ན། ཡང་སེམས་དེ་ཏོག་ཙམ་མར་བཅག་ཡག་གི་ཡང་ཅིག་སྐྱོན་དང་དེ་འདྲས་ཀྱི་ཆ་ནས་བསམ་བློ་བཏང་ཡག་གི་ཐབས་ཤེས་མང་པོ་གསུངས་ཡོད་རེད། ད་ད་ལྟ་འདི་རེད། ཕྱོགས་གཅིག་དེ་འདི་རེད། ད་ལྟ་སྐྱོན་དེ་ང་ཡིན་ཟེར་དུས། སེམས་ཤུགས་ཆག་ཡ་གི་དེ་ལ་འགྲོ་གི་མ་རེད། ངའི་སྐྱོན་རེད་ཟེར་ལབ་དུས། ད་ག་རེ་ཟེར་ན། ངའི་སྐྱོན་རེད་ཟེར་ལབ་དུས། སྐྱོན་གཅིག་འདི་སོ་སོའི་ལས་ངན་པ་བསགས་པའི་འབྲས་བུ་རེད་ཟེར་སྐད་ཆ་གཅིག་འདི་རེད། སྐད་ཆ་གཅིག་འདི་རང་གཅེས་འཛིན་གྱི་སྐྱོན་རེད་ཟེར་གོ་རེད། རང་གཅེས་འཛིན། སོ་སོ་གལ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་བསམ་ཚུལ་ཅིག་ཡོད་རེད། འོ་བསམ་ཚུལ་འདི་ཡི་སྐྱོན་རེད། བསམ་ཚུལ་འདི་མེད་པ་ཡིན་ན། ད་གིན་ཚིག་ཅིག་སླེབས་སོང་། སྟོན་པ་བཅོམ་ལྡན་འདས་དང་ང་ཚོ་ཐོག་མའི་ཆ་ལ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ང་ཚོ་ཚང་མ་གི་ཕྱག་འཚལ་དགོས་ཡ་དེ་ག་རེ་ཆགས་རེད་ལབ་ན། ཁོ་རང་གི་གཞན་གཅེས་འཛིན་གྱི་བསམ་བློ་རྐྱང་རྐྱང་བཏང་བ་ཡིན་ཙང་འདི་ཆགས་རེད། ང་ཚོ་ད་ལྟ་ཡང་ཨེ་འདྲ་གནས་སྟངས་སྐྱོ་པོ་ཅིག་སྒང་ལ་ག་རེ་བྱས་ནས་ལྷག་རེད་ལབ་ན། ང་ཚོའི་སེམས་ཀྱི་ནང་ལ་རང་གཅེས་འཛིན་འདི་བྱས་པ་ཡིན་ཙང་འདི་གི་ལྷག་རེད་ལབ་སོང་། བྱས་ཙང་འདི་འདྲ་ཡིན་དུས་ང་ཡི་སྐྱོན་ཡིན། ད་ང་ཁྱོན་ནས་ཕན་ཐོགས་ཡ་རེད་མི་འདུག་བསམ་ཡ་གི་བསམ་ཚུལ་འདི་མ་རེད། རང་གཅེས་འཛིན་གྱི་སྐྱོན་རེད་ཟེར་གོ་རེད། སོ་སོའི་སྔོན་མ་ལས་ཀ་བྱས་བཞག་པའི་ལས་རྒྱུ་འབྲས་ཀྱི་ཆ་ནས་སྐྱོན་ཡོང་གི་རེད། འདི་རེད། བྱས་ཙང་འོ་འདི་ལབ་དུས་ཡང་བསྐྱར་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན། དངོས་གནས་གོ་རིམ་བྱས་ནས་མར་བསམ་བློ་བཏང་ནས་ཡོང་མཁན་ཅིག་ཡིན་ན། ཨ་ནི་གཅིག་སྡིག་པ་བཤགས་ཡ་དང་དགེ་བ་སྒྲུབ་ཡ་དང་དེ་འདྲས་ཀྱི་བསམ་ཚུལ་ཅིག་ཡོད་རེད། སྤྱིར་བཏང་བྱས་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་ལ་སེམས་ཤུགས་ཆག་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ག་རེ་ལབ་ན། སྤྱོད་འཇུག་ནང་ལ་ཚིག་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་དེ། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་གསུངས་ཡོད་རེད། ད་ལྟ་ཐོག་མར་བསམ་བློ་དེ་བཏང་བའི་སྐབས་ནས་ཧ་ཅང་གི་ཕན་ཡོན་ཆེན་པོ་ཅིག་རེད། ཁོ་ཅིག་བསམ་བློ་དེ་ལ་གོ་བ་འདྲ་བོ་ཅིག་རྙེད་པ་ཡིན་ན་ཡང་སྤྱིར་བཏང་མི་དཀྱུས་མ་ཅིག་ལས་ལྷག་པའི་སོ་སོའི་སེམས་ཤུགས་དང་ཅིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་། བདེ་ནས་བདེ་བར་འགྲོ་བ། ད་ལྟའི་བདེ་བ། མ་འོངས་པ་ལ་བདེ་བ། བདེ་བ་ནས་བདེ་བར་འགྲོ་མཁན་གྱི་འདི་འདྲའི་གི་ད་བྱང་ཆུབ་ཀྱི་སེམས་འདི་དངོས་གནས་ཕ་གིའི་སྒང་ལ་ཅིག་སླེབས་པ་ཡིན་ན། བསམ་བཏང་སྟངས་འདི་དེ་འདྲ་སེམས་ཤུགས་ཆག་ཡ་དང་དེ་འདྲའི་གང་ཡོང་གི་མ་རེད། སྤྱིར་བཏང་གི་བཤད་པ་ཡིན་ན། ཁོ་རང་དངོས་གཞི་ཕ་གིའི་ཉམས་ལེན་བྱེད་པའི་སྐབས་ལ་སེམས་ཤུགས་ཆག་ན་སེམས་ཤུགས་སྤར་ཡ་གི་ཐབས་ཤེས་དང་། བར་དུ་སོ་སོ་ཅིག་ལྟ་བ་མཐོ་པོ་དང་དེ་འདྲ་བྱས་ན་ཡང་སེམས་པ་དེ་ཧ་ཅང་གི་མཐོ་པོ་ཅིག་ཆགས་ན་སྐྱོན་ཅིག་རེད། བྱས་ཙང་འདི་ཡིན་དུས་དེ་འདྲའི་ཆགས་པའི་སྐབས་ལ་ཡང་ཏོག་ཙམ་མར་བཅག་ཡ་གི་བསམ་བློ་བཏང་སྟངས་ཐབས་ཤེས་དེ་འདྲ་ཡང་ཡོད་རེད། བྱས་ཙང་ནི་ང་ཡི་སྐྱོན་རེད། ང་ཡི་སྐྱོན། ད་ང་ག་དགོས་ཤིག་ཕན་ཐོགས་ཡ་རེད་མི་འདུག་བསམ་ཡ། ང་ཁྱོན་ནས་འཇོན་ཡ་མེད་པ་ཅིག་རེད་འདུག་བསམ་བསམ་ཚུལ་འདི་མ་རེད། ང་ཡི་སྐྱོན་ཟེར་དུས་རང་གཅེས་འཛིན་འདི་གི་སྐྱོན་རེད། དེ་ཟེར་དགོས་རེད། ཨ་ནི་ང་གང་ཡང་འཇོན་ཡ་མེད་པ་ཅིག་རེད་འདུག་བསམ་ཡ་བསམ་བློ་འདི་མ་རེད། དེ་ནས་བསམ་བློ་གཉིས་པ་འདི་ལ་ག་རེ་སླེབས་དགོས་རེད་ཟེར་དུས། སེམས་ཅན་ཚང་མ་གི་སྡུག་བསྔལ་སེལ་ཡ་གི་འགན་འདི་ངས་འཁྱེར་ཐུབ་ཀྱི་རེད་བསམ་ཡ་གི་བསམ་ཚུལ་འདི་འདྲ་ཅིག་དེ་གི་རྗེས་ལ་ལྷག་བསམ་ལབ་ཡ་ཅིག་སླེབས་དགོས་རེད། ད་དེ་ད་མི་མང་པོ་ཅིག་ལ་དེ་འདྲས་ཀྱི་སྐྱོན་འདི་ཚང་མ་སོ་སོ་ལ་མཛུབ་གུ་བཙུགས་ན་འགྲིག་གི་མི་འདུག་བསམ་ཡ་གི་བསམ་ཚུལ་ཡོང་གི་ཡོད་རྒྱུ་རེད། བྱས་ཙང་འདི་ཡིན་དུས་འདི་ལ་ངས་ཡང་བསྐྱར་ཅིག་བཤད་པ་ཡིན་ན། ད་ལྟ་ང་ཚོ་ཚིག་ཁ་ཤས་ཤིག་ད་གིན་ང་ཚོ་ཀློག་པའི་ནང་ལོགས་ནས། སྡུག་སྲན་ཆུང་ལ་འདོད་ན་རྔམ་སེམས་ཆེ་ལབ་ཡ་ཞིག་འདུག་ཨ་ནི་ཡང་འདི་འོག་དེ་ལ་འདོད་ཐག་ཉེ་ལ་སྒྲུབ་ལ་བརྩོན་འགྲུས་ཆུང་ཟེར་ཡ་ཅིག་སོ་སོའི་དོན་དག་ག་རེ་ཅིག་བྱས་པ་ཡིན་ན་མགྱོགས་པོ་མགྱོགས་པོ་གྲུབ་འབྲས་ཐོན་དགོས་ཡ་ཅིག་མགྱོགས་པོ་གྲུབ་འབྲས་མ་ཐོན་ན་ཡང་སེམས་ཤུགས་ཆག་འགྲོ་ཡ་ཅིག་ཡོང་གི་རེད་ཟེར་ཡ་སྐད་ཆ་བཤད་སོང་། བྱས་ཙང་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཨ་ནི་མི་སེམས་ཤུགས་ཆག་བཅུག་མཁན་དེ་རེད། སེམས་ཤུགས་དེ་འདྲ་སེམས་ཤུགས་ཆག་ཆོག་ཆོག་ཆག་ཡ་དེ་ག་རེ་རེད་ཟེར་དུས། དེ་རང་གཅེས་འཛིན་གྱི་དབང་གིས་བྱུང་བསྡད་དགོས་རེད། དཔེར་ན། སེམས་ཤུགས་ཆག་མ་ཆག་ཟེར་དུས་སོ་སོ་སེམས་པ་གུ་ཡངས་ལོས་དང་འདོད་རྔམ་ཆེ་ཆུང་དང་དེ་འདྲའི་མང་པོ་ཅིག་ལ་འབྲེལ་བ་ཡོད་རེད། ཁ་སང་ང་ཚོ་སྐད་ཆ་བྱུང་སོང་། དེ་ཚིག་དེ་ཕལ་ཆེར་དང་པོ་གསུང་མཁན་དགེ་འདུན་ཅིག་ཡིན་ས་ཡོད། ས་ཡི་གོ་ལ་དེ་གིས་མི་ཡི་དགོས་མཁོ་བསྐང་ཐུབ་ཀྱི་རེད། ཡིན་ན་འདོད་རྔམ་བསྐང་ཐུབ་ཀྱི་མ་རེད་གསུངས་ཡོད་ར། ང་ཚོ་མི་གི་དགོས་མཁོ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ས་ཡི་གོ་ལ་འདི་སྒང་ནས་ཆ་ཚང་རག་གི་རེད། འདོད་རྔམ་འདི་མི་གཅིག་ལ་ས་ཡི་གོ་ལ་འདི་ཆ་ཚང་དབང་དུ་ཁོ་ལ་ཁོ་རང་གི་དབང་དུ་དབང་བསྒྱུར་ཡ་ཡོད་པ་ཡིན་ན་ཡང་དོན་དུ་ཁོ་གི་འདོད་རྔམ་འདི་བསྐང་ཐུབ་ཀྱི་མ་རེད། བྱས་ཙང་མི་གི་འདོད་རྔམ་ཟེར་ཡ་དེ་ཆུང་བཏང་དགོས་རེད་མ་གཏོགས་འདོད་རྔམ་ཆེ་དྲགས་ན་ཨ་ནི་ག་རེ་བྱེད་ན་ཡང་ཁོ་སེམས་དེ་སྟོང་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་ཟེར་སྐད་ཆ་གཅིག་དེ་འདྲའི་གི་ཚིག་མན་ངག་ཅིག་ཡོད་ར། ང་ཚོ་ད་སྤྱིར་བཏང་གི་དེང་སང་སྤྱི་ཚོགས་ནང་ལ་གྲགས་བསྡད་ཡོད་ར། ཡང་བསྐྱར་ང་ཚོ་དཔེ་ཅིག་བཞག་པ་ཡིན་ན། མི་ཆོག་ཤེས་དང་འདོད་རྔམ་ཆུང་ཆུང་གཅིག་གི་ལག་པ་ལ། དཔེར་ན་ཌོ་ལར་སྟོང་ཕྲག་གཅིག་གཉིས་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་སེམས་པ་སྐྱིད་པོ་ཅིག་གི་ཐོག་ནས་བསྡད་ནས་ཁོ་རང་ཉིན་རེ་གི་འཚོ་བ་སྐྱེལ་སྟངས་ཡང་བསྐྱར་ཅིག་ཐབས་ཤེས་བྱེད་སྟངས། གང་ལྟར་མ་ལྟར་ཁྱིམ་ཚང་ཅིག་ སོ་སོ་ག་རེ་ཡིན་ན་འཚོ་བ་སྐྱིད་པོ་ཞིག་ཐོག་ནས་ད་བསྡད་བསྡད་ཀྱི་རེད། སྤྱིར་བཏང་ཁོ་རང་འདང་ཙམ་འདང་ཙམ་ཅིག་ཡོད་ཡིན་ན་ད་འགྲིག་གི་རེད། ད་མི་འདོད་རྔམ་ཆེན་པོ། དཔེ་སོ་སོ་མ་གཏོགས་མེད་བསམ་གི་ཨ་ལས་དང་པོ་གནམ་གཤིས་དང་ཁོར་ཡུག་དང་ཆ་ཚང་སོ་སོ་ལ་ཚུར་སྐད་ཆ་དྲི་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཞིག་ཁ་སང་ང་ཚོ་སྐད་ཆ་བྱུང་སོང་། འོ་དེ་འདྲའི་ནང་བཞིན་གྱི་བསམ་ཚུལ་ཤུགས་ཆེན་པོ་ཡོད་མཁན་མི་གཅིག་ལ་ཌོ་ལར་ཐེར་འབུམ་མང་པོ་ཡོད་པ་ཡིན་ནའི་དོན་དག་ཁོ་གི་སེམས་དེ་སྟོང་པ་ཆགས་བསྡད་དགོས། བྱས་ཙང་ཁོ་རང་ལ་དོན་དག་ཅིག་སེམས་ཤུགས་ཆག་ཆོག་ཆོག་ཅིག་དང་ག་དོན་དག་ཡིན་ན་འགྲིག་མ་སོང་བསམ་ཡ་ཅིག་མ་གཏོགས་འགྲིག་སོང་བསམ་ཡ་གི་སེམས་པ་གུ་ཡངས་པོ་ཅིག་ཁོ་ལ་ཡོང་ཡ་ཡོད་མ་རེད། དེ་ག་རེ་ཟེར་ན། ད་ལྟ་འདི་ནི་མ་རང་གཅེས་འཛིན་གྱི་སྐྱོན་གསུངས་བསྡད་ཡ་དང་ཅིག་མཛུ་གུ་མི་གཞན་དག་ལ་ཕར་མ་བཙུགས་པ་ཅིག་སོ་སོ་ལ་ཚུར་ཡང་མཛུ་གུ་དེ་བཙུགས་ཟེར་བསྡད་ཡ་དེ་ཅིག་སྐྱོན་ལ་ངོས་ལེན་བྱེད་ཐུབ་ཡ་འདྲ་བོ་ཅིག་དང་སེམས་ཤུགས་ཆེན་པོ་ཅིག་དང་མི་སེམས་པ་གུ་ཡངས་པོ་ཅིག་ཡོང་ཡ་ལ་སྤྱིར་བཏང་བྱས་ན་ཕན་གྱི་ཡོད་རེད། ཕན་གྱི་ཡོད་རེད། ཡིན་ནའང་ང་ཚོ་ཕྱི་ལོགས་ནས་འདུག་ལྟ་དུས་ཨོ་ད་འདི་འདྲའི་ལབ་ན་ཕལ་ཆེར་སེམས་ཤུགས་ཆག་འདི་གང་ཡང་ཕན་མ་ཐོགས་པ་ཅིག་ཆགས་ས་རེད་བསམ་ཡ་གི་བསམ་ཚུལ་དེ་ཡོང་གི་རེད། ད་འདི་སྤྱིར་བཏང་ཕྱི་ལོགས་ནས་ལྟ་སྟངས་ཅིག་རེད། དཔེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་འདི་འདྲའི་སྐད་ཆ་བཤད་མཁན་ཡོད་ར། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ཡིན་ན་ཨ་ནི་ང་ལ་གང་ཡང་མ་དགོས། ང་རང་ག་རེ་བྱེད་ན་བྱེད། ཚང་མ་གཞན་གྱི་དོན་དུ་ཡིན་ཟེར་སྐད་ཆ་བཤད་དགོས་རེད་ཟེར་ཡ་ཅིག་བྱས་ན་བྱང་ཆུབ་ཀྱི་སེམས་ལབ་ཡ་དེ་འདྲ་མ་རེད། རང་དོན་གཞན་དོན་གཉིས་ཀ་སྒྲུབ་ཐུབ་མཁན་ཅིག་ཆགས་བསྡད་དགོས་ར། བྱས་ཙང་འོ་དེ་འདྲ་ཅིག་རེད། རིན་པོ་ཆེ་ད་དགོངས་དག་ཨ་ཙི་འདི་དེ་ཚོ་ཁོ་ར་རྒྱབ་ནས་དྲི་བ་འདྲ་བོ་འདུག་དང་པོ་དེ་ད་ང་རང་ཚོ་མཛུ་གུ་འཛུགས་ས་དེ་གཞན་དག་མ་རེད། སོ་སོ་རེད། སོ་སོ་མཛུ་གུ་སོ་སོ་འཛུགས་ན་འདི་ཁོ་ནས་དཔེ་སེམས་ལ་ཕབ་སོང་། འདི་བདེན་པ་འདྲ་བོ་ཅིག་རེད། བདེན་པ་རེད་དྲན་གྱི་འདུག་དེ་ནས་ང་རང་ཚོ་གཞན་དང་རང་གི་ད་ཧ་ལམ་དང་སྙོམས་ཀྱི་ལྟ་བ་ཡོད་ན་ཕན་གྱི་ཡོད་རེད། ག་རེ། དང་སྙོམས། ང་རང་དང་སྙོམས་དང་སྙོམས་མང་པོ་བེད་སྤྱོད་བཏང་གི་འདུག་དང་སྙོམས་མང་པོ་བེད་སྤྱོད་བཏང་སྟངས་འདི་སྐྱོན་གཞན་ལ་ཡོད་རེད། ཡིན་ན་ཡང་ང་ལ་ཡང་ཡོད་རེད། འདི་དང་སྙོམས་ང་རང་ཚོ་བསམ་བློ་བཏང་དགོས་རེད། ཡིན་ན་ཡང་རང་གཅེས་འཛིན་མེད་ན་ད་སོ་སོ་གཅིག་བྱས་ན་སོ་སོ་ལ་དཀའ་ངལ་ལྷག་མ་ཡོང་གི་རེད། དཀའ་ངལ་ཐེབས་པས། དཀའ་ངལ་ཐེབས་པ་ཡོང་གི་རེད། སོ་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 ད་བདེ་པོ་ཡོང་ཡ་དང་སྐྱིད་པོ་ཡོང་ཡ་ལ་སོགས་པ་སོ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 ་ལས་འགན་རེད། དང་པོ་སོ་སོ་སྐྱིད་པོ་བཟོ། རེད་བ། དེ་ནས་གཞན་ལ་ཡང་གཞན་གཅེས་འཛིན་བྱས་ན་འགྲིག་གི་རེད། གཞན་ལ་ལྟ་ན་འགྲིག་གི་རེད། ཡིན་ན་ཡང་སོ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 ་ཡང་མ་ལྟ་བ་ཡིན་ན་སྐྱིད་པོ་ཡོང་གི་མ་རེད། དཀའ་ངལ་མང་བ་ཡོང་གི་རེད། མ་རེད་བ། ཡ་ཡ་ཡ། དྲི་བ་གཉིས་འགྲོ་ར། ཡ་ལ་རེད། དང་པོ་དེ་བཏང་སྙོམས་ཟེར་ཡ་དེ་རང་ལ་ཡོད་རེད་གཞན་ལ་ཡོད་རེད་ག་འདྲ་རེད་ཟེར་ཡ་དེ་ར། ལ་རེད། ད་སྐྱོན་གཉིས་ཀ་ལ་ཡོད་རེད། རང་ལ་ཡོད་རེད་གཞན་ལ་ཡོད་རེད། གཅིག་པ་འདྲ་པོ་ཅིག་རེད། རེད་རེད་རེད་རེད། ད་བཏང་སྙོམས་ལབ་ཡ་དེ་དེ་རེད། སྤྱིར་བཏང་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་ཡའི་སྐད་ཆ་བཤད་དུས་དང་པོ་བཏང་སྙོམས་སྒོམ་དགོས་རེད་ལབ་རེད། བཏང་སྙོམས་ལབ་ཡ་དེ་ད་དཔེར་ན་ཁྱེད་རང་གི་དྲི་བ་དེ་ལ་ལྟ་དུས་ངས་སྐད་ཆ་ཕྱོགས་གཉིས་འདྲ་བོ་ཅིག་བཤད་ན་ཡག་པོ་ཡོད་ས་རེད། བཏང་སྙོམས་དེ་ད་ལྟ་ང་ཚོ་བཏང་སྙོམས་ཟེར་དེ་བསམ་བློ་བཏང་སྟངས་གཅིག་རེད། བཏང་སྙོམས་སྒོམ་དགོས་རེད། བཏང་སྙོམས་བསམ་བློ་བཏང་དགོས་རེད་ལབ་དུས་བཏང་སྙོམས་ཟེར་དེ་བསམ་བློ་བཏང་སྟངས་གཅིག་རེད། བསམ་བློ་དེ་སོ་སོས་བཏང་དགོས་རེད། ཨ་ནི་ཕར་ཕྱོགས་བཏང་སྙོམས་ཟེར་ཡ་དེ་བསམ་བློ་བཏང་སྟངས་ག་འདྲ་རེད་ཟེར་དུས་རང་དང་གཞན་དེ་གཅིག་པ་རེད། གཅིག་པ་རེད་ལབ་དུས་དང་པོ་ད་སེམས་པ་ཟེར་ཡ་དེ་ཁོ་འདི་བྱེད་དགོས་རེད། དཔེར་ན་མི་གཟུགས་པོ་ལུས་རྩལ་སྦྱང་མཁན་ཅིག་ཡིན་ན། དཔེར་ན་ཀི་ལོ་10་འདྲ་བོ་ཞིག་མ་གཏོགས་བཀྱག་མ་ཐུབ་མཁན་མི་གཅིག་ལ་ཁ་ཐུག་ཁོ་རང་ཀི་ལོ་100་བཀྱག་བཅུག་ན་ཁོ་ཡོང་ཡ་ཡོད་མ་རེད། ཁོ་ག་ལེ་ག་ལེ་ཀི་ལོ་15། ཀི་ལོ་20། 25་ལ་ཞིག་འདུག་སེ་འགྲོ་ཡ་ཅིག་ཡོད་རེད། དེ་འདྲའི་ནང་བཞིན་རེད། ད་ལྟ་ང་ཚོའི་སེམས་ནང་ལོགས་ག་རེ་ཡོད་རེད། རང་ཟེར་དུས་དཔེ་གལ་ཆེན་པོ། རང་ཡག་པོ་བྱུང་ཡ་གི་ཆེད་དུ་གཞན་དག་མི་མང་པོ། དཔེ་ཁོར་ཡུག་མང་པོ་འཕྲོ་བརླག་བཏང་ན་ཡང་འགྲིག་གི་ཡོད། མི་མང་པོ་འཕྲོ་བརླག་འགྲོ་ན་ཡང་གྱོང་རག་ན་ཡང་འགྲིག་གི་ཡོད། དེ་འདྲའི་གི་བསམ་ཚུལ་ཅིག་ཡོད་ར། རང་གལ་ཆེན་པོ་ཅིག་ཨ་ནི་བཏང་སྙོམས་ཟེར་དུས། བྱས་ཙང་ད་དེ་འདྲ་ཡིན་དུས་ག་འདྲ་བྱེད་དགོས་རེད་ཟེར་དུས་སོ་སོ་གི་ཕྱོགས་ཟེར་ཡ་ཅིག་དང་ང་ཚོ་ཟེར་ཡ་ཅིག་དང་ཁོང་ཚོ་ཟེར་ཡ་ཅིག་གཉིས་ཆགས་དགོས་རེད། རང་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཁོང་ཚོ་ཟེར། ང་ཡི་ཕྱོགས་ཁོ་ཡི་ཕྱོགས་ཟེར་ཡ་ཅིག་གཉིས་ཆགས་དགོས་རེད། གཉིས་ཆགས་དུས། རང་གི་ཕྱོགས་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། གཞན་གྱི་ཕྱོགས་དེ་མཐོང་ཆུང་བྱེད་དགོས་རེད། འདི་རང་གི་ཕྱོགས་འདི་གལ་ཆེན་པོ་བརྩི་ཡས་དེ་ག་རེ་རེད་ཟེར་དུས། ང་ལབ་པ་དེ་དང་འབྲེལ་ཚར་ད། ང་གལ་ཆེན་པོ་ཡིན་པ་ཡིན་ཙང་ང་ཚོའི་ཁང་པ་གལ་ཆེན་པོ་རེད། ང་གལ་ཆེན་པོ་ཡིན་པ་ཡིན་ཙང་ངའི་ལུང་པ་གལ་ཆེན་པོ་རེད། ངའི་རྒྱལ་ཁབ་གལ་ཆེན་པོ་རེད། ངའི་ནང་གལ་ཆེན་པོ་རེད། མི་གཞན་དག་གི་ཁྱིམ་ཚང་གལ་ཆེན་པོ་ང་ལས་ངའི་ཁྱིམ་ཚང་ལས་གལ་ཆུང་གི་རེད། བསམ་སྟངས་དང་འདི་སླེབས་བསྡད་དགོས་ར། བྱས་ཙང་བཏང་སྙོམས་ཟེར་དུས། དེ་འདྲ་མ་རེད། རང་གི་ཕྱོགས་ཡིན་ན་འདྲ་གཞན་གྱི་ཕྱོགས་ཡིན་ན་འདྲ་ལྟ་ཚུལ་གཅིག་པ་དགོས་རེད་ཟེར་ཕྱིར། གཞན་ད་འདི་གསུངས་རོགས། རེད་གཅིག་པ་དགོས་རེད། རང་དང་གཞན་གཉིས་ཀ་ལ་སྡུག་བསྔལ་སེལ་ཡས་ཀྱི་ཐོབ་ཐང་གཅིག་པ་ཡོད་རེད། བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་གཅིག་པ་ཡོད་རེད། ནུས་པ་ཡང་གཅིག་པ་རེད། བྱས་ཙང་རང་དང་གཞན་ལ་ཐོབ་ཐང་དང་ག་རེ་ཡིན་ན་གཅིག་པ་དགོས་རེད་ལབ་ཡ་གཅིག་འདི་རེད། བྱས་ཙང་འདི་སོ་སོའི་ངོས་ནས་བསམ་བཏང་སྟངས་རེད། ཨ་ནི་ཕར་ཕྱོགས་བསམ་བློ་ག་རེ་བཏང་དགོས་པ་རེད་ཟེར་དུས་དང་པོ་རང་གལ་ཆེན་པོ་གཞན་གལ་ཆུང་ཆུང་བརྩིས་བསྡད་ཡོད་ར། བྱས་ཙང་འདི་ཡིན་དུས་གཞན་འདི་ཏོག་ཙམ་གལ་ཆེ་བ་བྱས། ད་གང་ལྟར་མ་ལྟར་རང་དང་གཞན་གཉིས་རང་གཞན་ལས་རང་གལ་ཆེ་གི་མ་རེད་ཟེར་ཡ་གི་བསམ་བློ་བཏང་སྟངས་གཅིག་རེད། དེ་འདྲ་ཞིག་བཏང་སྙོམས་སུ་བསམ་བློ་བཏང་སྟངས་དེ་དེ་འདྲ་རེད། ད་ཕར་ཕྱོགས་ནས་ཚུར་བཏང་སྙོམས་དགོས་རེད་ཟེར་དུས་ངས་ཕར་བཏང་སྙོམས་སྒོམ་པ་ནང་བཞིན་ཁོ་རང་གིས་ཚུར་བཏང་སྙོམས་སྒོམ་གྱི་ཡོད་རེད་པས་ཟེར་བསམ་བཏང་ན་དེ་འདྲ་འདྲ་བོ་ཞིག་ཡིན་གྱི་ར་དྲི་བ་དེ། ད་འདི་སྒོམ་ན་མ་སྒོམ་ན་བསམ་བློ་བཏང་ན་མ་བཏང་ན་ཕར་ཕྱོགས་མི་ཁོ་རང་གི་ལངས་ཕྱོགས་ཟེར་ན་མི་འདུག་ཁོ་རང་གི་བསམ་བློ་བཏང་སྟངས་གཅིག་གི་ཁྱད་པར་ར། གཅིག་འདི་རེད། ཨ་ནི་འོ་གཅིག་བྱས། གཉིས་དེ་གཉིས་པ་དེ་ག་རེ་ཟ། འོ། སྐྱོན། ཚང་མ། སོ་སོ་རང་གཅེས་འཛིན་མེད་ན་སོ་སོ། སོ་སོ་གལ་ཆེན་པོ་མ་བརྩིས་ན་སོ་སོ་གི་ད་ཐོབ་ཐང་སྒྲུབ་ཡས་ད་མང་པོ་ཅིག་ཡོད་རེད་ཟེར་ཡས་དེ་འོ་འདི་རེད། བྱས་ཙང་ད་ག་རང་རེད། ཁྱེད་རང་གི་གསུང་སྟངས་དེ་དེ་ག་རང་རེད། བྱང་ཆུབ་ཀྱི་སེམས་ཟེར་ཡས་དེ་གི་ད་ལྟ་ང་ཚོ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་སྐད་ཆ་བཤད་དུས་བྱམས་པ་དང་སྙིང་རྗེ་སྒོམ་ཡས་ཀྱི་གནས་སྐབས་དེ་སླེབས་དེ་གི་སྐབས་དུ་རེད། དེ་གི་རྗེས་ལ་ལྷག་བསམ་རེད། དེའི་རྗེས་ལ་སེམས་བསྐྱེད་རེད། ལྷག་བསམ་ཟེར་ཡ་དེ་ག་རེ་རེད། གཞན་སེམས་ཅན་ཐམས་ཅད་བྱམས་པའི་སྐབས་སུ་བསམ་བློ་ག་རེ་བཏང་དགོས་རེད། གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱེད་ན་དྲན་དགོས་ར། སྙིང་རྗེ་གི་སྐབས་སུ་གཞན་སེམས་ཅན་སྡུག་བསྔལ་ལས་བྲལ་རོགས་བྱེད་ན་བསམ་དྲན་དགོས་ར། ལྷག་བསམ་གྱི་བསམ་བློ་ག་རེ་བཏང་དགོས་རེད། གཞན་སྡུག་བསྔལ་ལས་བྲལ་རོགས་བྱེད་ན་བསམ་དྲན་ནས་འགྲིག་གི་མི་འདུག་དྲན་པ་ཙམ་གྱིས། གཞན་བདེ་བ་དང་ལྡན་རོགས་བྱེད། ལྡན་དགོས་འདུག་བསམ་ནས་དྲན་པ་ཙམ་གྱིས་འགྲིག་གི་མི་འདུག་འདི་གཞན་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་དེ་འགན་དེ་ང་ལ་འདུག་ངས་བྱེད་དགོས་ཀྱི་འདུག་བསམ་དྲན་དགོས་ཀྱི་རེད། འདི་བྱེད་དུས་སེམས་ཤུགས་ཡར་འཕེལ་ཡ་ཅིག་ཆགས་དགོས་རེད། ད་དེ་དྲན་དུས་ག་རེ་བྱེད་དགོས་རེད་ཟེར་ན་བསམ་བློ་གཉིས་པ་དེ་ག་རེ་རེད་ཟེར་དུས། ཨོ་ད་ལྟ་ང་ལ་སེམས་ཅན་ཚང་མ་གི་དོན་དག་བྱེད་ཡག་གི་ནུས་པ་འདུག་མི་འདུག་བསམ་བཏང་དུས་ནུས་པ་མི་འདུག་ད་དེ་ནུས་པ་དེ་ཡོང་ཡག་གི་ཆེད་དུ་དང་པོ་སོ་སོ་ཡག་པོ་བྱེད་དགོས་ཀྱི་འདུག་དང་པོ་སོ་སོ་དཔེར་ན་ཆོས་ཕྱོགས་ནས་སྐད་ཆ་བཤད་ན་སོ་སོ་ཉམས་ལེན་ཡག་པོ་བྱེད། སོ་སོ་དང་པོ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་དེ་ཚོ་ཉམས་ལེན་ཡག་པོ་བྱེད། དེ་ནས་སོ་སོ་ད་ལྟ་ང་ཚོ་གི་མི་ན་མི་དོན་དག་བྱེད་ན་མི་ལ་དོན་དག་ཆུང་ཆུང་ཞིག་མ་གཏོགས་བྱེད་ཐུབ་ཀྱི་མ་རེད། ཁོ་རང་ཡང་ཉམས་ལེན་གྱི་གནས་ཚད་དེ་ག་ཚོད་མཐོར་འགྲོ་བ་ཙམ་གྱིས་མི་དེ་ལས་མང་བ་ཅིག་གི་དོན་དག་བྱེད་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཙང་། གཞན་སེམས་ཅན་ལ་ཕན་ཐོགས་བྱེད་པ་ལ་དང་པོ་སོ་སོ་ཡག་པོ་བྱེད་དགོས་འདུག་བསམ་ཡ་དེ་དེ་ག་རང་སེམས་བསྐྱེད་ཟེར་ནས་བསམ་བློ་བཏང་ན་དེ་འདྲ་ཞིག་རེད། དེ་མ་གཏོགས་སྐྱོན་དེ་སོ་སོ་ལ་མཛུབ་གུ་བཙུགས་ཨ་ནི། གཞན་ཡག་པོ་བྱུང་རོགས་བྱེད་ན་ང་ག་རེ་བྱེད་ན་བྱེད་གཡུག་ཤོག་ཟེར་ཡ་འདྲ་པོ་བསམ་བཏང་ན་དེ་མ་རེད། འོ་འདི། All right, so Rinpoche is saying, I'm going དགོངས་དག་དེ་འདི་ཚིག་གཅིག་ལབ་བཞག་ན་ད་གིན་དེ་གཅིག་འདི་སླེབས་སོང་ཨ། རང་བདེ་བ་འདོད་ཀྱི་ཡོད་རེད་ན་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་ཡོད་མ་རེད། རང་སྡུག་བསྔལ་མེད་པ་བཟོ་ཡག་གི་འདོད་པ་ཡོད་རེད། ཡིན་ན་ཡང་སྡུག་བསྔལ་གྱི་རྩ་བ་འདྲ་པོ་དེ་བཀོག་ཤེས་ཀྱི་ཡོད་མ་རེད་ཟེར་ནས་ད་གིན་སྒང་གི་ང་ཚོ་ཚིག་ཁ་ཤས་ནང་དེ་འདྲ་བྱུང་སོང་། བྱས་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་གིས་དངོས་གནས་དྲང་གནས་རང་གི་བདེ་བ་དེ་སྒྲུབ་ཤེས་ཀྱི་ཡོད་རེད། ཨ་ནི་རང་གི་སྡུག་བསྔལ་བྱུང་ཡག་གི་རྩ་བ་དེ་མེད་པ་བཟོ་ཡག་གི་ཐབས་ཤེས་དེ་ཐབས་ཤེས་ཡག་ཤོས་དེ་དེ་ནས་ཡོང་གི་ཡོད་རེད། འདི་ཚིག་སྣོན་པས། Yes, yes. ད་ད་ལྟ་སྐད་ཆ་དེ་དང་འབྲེལ་བ་ཡོད་རྒྱུ་ངས་ཚིག་ཉུང་ཉུང་ཅིག་བཤད། ཨ་ནི་དེ་རིང་དུས་ཚོད་རྫོགས་ཤག་འདི་བཞག་གི་ཡིན། ཨ་ནི་ག་རེ་ལབ་ན། ད་ལྟ་ངས་ལན་འདི་རྒྱབ་འོང་དུས་ང་ཚོ་གཉིས་དྲི་བ་དྲིས་ལན་བྱེད་དུས། ངའི་ཚོགས་པ། ངའི་རྒྱལ་ཁབ། ངའི་མི་རིགས། ངའི་ཁྱིམ་ཚང་ཟེར་ཡ་དེ་གལ་ཆེན་པོ་མ་ཡིན་པ་འདྲ་བོ་ཞིག་ངའི་སྐད་ཆ་ནང་ཡོང་གི་འདུག་ཨ། བྱས་ཙང་ད་དེ་ག་རེ་ཟེར་ན་དཔེར་ན། ད་དེ་འདྲས་ཅིག་ལབ་བཞག་ན་འགྲིག་གི་འདུག་འདི་དེ་འདྲས་རེད། དེ་འདྲས་ཀྱི་དྲི་བ་འདི། རྒྱལ་དབང་ཐམས་ཅད་མཁྱེན་པ་ལ་དེ་འདྲས་ཀྱི་དྲི་བ་འདི་བཏང་ཡོད་རེད་སྔོན་མ། ཁྱོད་རང་བྱང་ཆུབ་སེམས་དཔའ་རེད། སེམས་ཅན་ཆ་ཚང་གཅིག་པ་རེད། མི་ཆ་ཚང་གཅིག་པ་རེད་ལབ་མཁན་དེ་རེད། བྱས་ཙང་ཁྱེད་རང་གིས་ད་ལྟ་བོད་པའི་དོན་དག་ལ་ཁྱེད་རང་གིས་ལས་ཀ་མང་པོ་བྱེད་ཀྱི་འདུག་འདི་ག་འདྲ་རེད། སྐྱབས་མགོན་རིན་པོ་ཆེ་ལ་དྲི་བ་བཏང་ཡོད་རེད། དྲི་བ་དེ་དང་འདྲ་པོ་ཅིག་སྔོན་མ་གྷན་དྷི་ཇི་ལ་བཏང་ཡོད་རེད། བྱས་ཙང་ད་ཁོ་རང་གཉིས་ཀ་གི་ལན་རྒྱབ་སྟངས་དེ་འདྲ་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་ལ་ལན་ག་རེ་གནང་ཡོད་རེད་ཟེར་ན། ངའི་ངོས་ནས་ང་ཚོའི་ཚོགས་པ་ཁོང་ཚོའི་ཚོགས་པ། ང་ཚོའི་རྒྱལ་ཁབ་ཁོང་ཚོའི་རྒྱལ་ཁབ། ང་ཚོའི་མི་རིགས་ཁོང་ཚོའི་མི་རིགས་ལབ་ཡ་འདི་ལ་ཁྱད་པར་གང་ཡང་མེད། དཔེར་ན་ངའི་ལག་པ་ལ་མཛུ་གུ་ལྔ་ཡོད་རེད། མཛུ་གུ་ལྔ་འདི་གི་ནང་ལ་ངས་གཅིག་ལ་ཡག་ག་རེ་ལབ་དགོས་རེད། རྨ་ཡོད་ན་སྨན་བཅོས་བྱེད་ཡ་དེ་འདྲ་གཟབ་གཟབ་ཡག་པོ་བྱེད། གཅིག་ལ་རྨ་བཟོས་བཞག་ན་འགྲིག་གི་མ་རེད། མཛུ་གུ་ལྔ་ཡོད་པ་དེ་མཛུ་གུ་ལྔ་ལ་ངས་བསམ་བློ་བཏང་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ང་རང་གི་འདི་གི་ནང་ནས་མཛུ་གུ་གཅིག་ལ་རྨ་ཡོད་པ་ཡིན་ཙང་འདི་ངས་འདི་ལ་བྱམས་སྐྱོང་མང་ང་བྱེད་ཀྱི་རེད། ལན་གཅིག་འདི་བརྒྱབ་ཡོད་རེད། ལན་གཉིས་པ་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། སོ་སོའི་ཚོགས་པ་དང་སོ་སོའི་མི་རིགས་དང་སོ་སོའི་སྐད་ཡིག་གོམས་གཤིས་གཅིག་པ་འདི་གི་ནང་ལོགས་ལ་རང་བཞིན་གྱི་འབྲེལ་བ་ཡོད་ཡོད་པ་རེད། སྐད་ཡིག་གི་ཆ་ནས་ཡིན་ན། རིག་གཞུང་གི་ཆ་ནས། བསམ་བློའི་ཆ་ནས་འབྲེལ་བ་ཡོད་ཡོད་པ་རེད། བྱས་ཙང་འདི་ཡིན་དུས་དང་པོ་སོ་སོའི་ཁྱིམ་ཚང་དང་སོ་སོ་གི་མི་རིགས་དང་རྒྱལ་ཁབ་དང་ག་རེ་ཡིན་ན་འདི་ལ་ཕན་ཐོགས་པའི་ལས་ཀ་བྱེད་དགོས་རེད། འདི་གི་དོན་དག་སྒྲུབ་དགོས་རེད། འདི་སྒྲུབ་དགོས་ཡ་ཡིན་པ་རེད། ནས་བསམ་བློ་བཏང་སྟངས་དེ། རང་གལ་ཆེན་པོ་གཞན་གལ་ཆུང་ཆུང་། རང་གི་དོན་དག་གཞན་ལ་སྣང་མེད་བཏང་ཡ་འོ་དེ་བྱས་ན་འགྲིག་གི་མ་རེད། རང་གི་རྒྱལ་ཁབ་ཀྱི་ཁེ་ཕན་ཆེད་དུ་གཞན་རྒྱལ་ཁབ་ལ་རྡོག་རོལ་བཏང་ཡ། རང་གི་ཚོགས་པའི་ཁེ་ཕན་གྱི་ཆེད་དུ་གཞན་གྱི་ཚོགས་པ་ལ་ཨ་ནི་གནོད་སྐྱེལ་ཡ་འོ་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། བྱས་ཙང་འདི་རེད། བྱས་ཙང་ད་དེ་རིང་འདི་ལ་བཞག་གི་ཡིན། དུས་ཚོད་རིང་པོ་ཆགས་སོང་ནི་ཁྱེད་རང་ཚོ་མང་པོ་ཅིག་སྐྱིད་རུམ་ཕྱིན་ནས་བསྡད་ཡ་གོམས་གཤིས་ཞེ་དྲག་མེད་དུས་ཁྱེད་ཚོ་དཀའ་ལས་ཁག་ཡོད་རྒྱུ་རེད། ཨ་ནི་འདི་གི་རྗེས་ལ་མཎྜལ་འདི་ཕུལ།